ད་ང་ཚོ་བོད་ཀྱི་དངོས་གནས་དྲང་གནས་དྲ་དཔོན་ཆེན་པོ་རེད་བ། དེ་ཡིན་དུས་ད་གཙོ་ཆེ་དྲ་བ་གི་སྐོར་ནས་ཏོག་ཙམ་བྲིས་ན་གནད་འགག་ཡོད་ཀྱི་མ་རེད། དྲ་བ་སྐོར་ནས། དྲ་བ་མ་ཟེར། དྲི་བ་ཚོ་ལས། དྲི་བ་ད་དྲ་བ་ཡོད་རེད་བ། རེད། དྲ་བ་སྒང་། དྲ་བའང་། ཨོ་ཡ། དྲ་བ་སྒང་ནས་ད་ང་དྲ་ཟེར་དང་དེ་སྐོར་ནས་ཡག་པོ་ཡོད། དྲ་ཟེར་ན་ད་ཆོག་ཆོག་གི་ད། ཁོང་རྣམ་པ་ཚང་མ་ལ་ཕན་ཐོགས་ཡོད་ནི་རེད་རེད་རེད། གཅིག་ནས་གཉིས་ནས་ཁྱེད་རང་གི་ཡང་ཅིག་རྒྱབ་ལོགས་ལ་ད་ཀ་ཁ་མང་པོ་དེ་འདྲ་ཡོད་རེད་བ། རེད་ལེ། དེ་ཚོ་ཚང་མ་དེ་དེ་འདྲ་ཅིག་གསུང་ཡ་བྱས་རེད། དང་པོ་ད་ཁོང་དྲི་བ་ངས་ཅིག་ག་འདྲ་གོ་རིམ་འགྲོ་ཏོག་ཙམ་འགྲོ་ན་ཡག་པོ་ཡོད་རེད་བ་ད། རེད། ཡ། དང་པོ་ག་འདྲ་འདྲི་ཡ་ཡོད་ཟེར་ན་རྒན་ཁོང་ཅི་ཅུང་ད། ཁྱེད་ཅན་ཤེས་མ་རེད། ད་ཅན་ཤེས་མ་རེད། ཡ་ཁ་སང་ད་ཅིག་ག་རེ་ཟེར་དགོས་ར་ཅིག་སྟབས་མ་ལེགས་པ་གི་དེ་འདྲ་དོན་རྐྱེན་སོང་འདུག་བ། དེ་སོང་ཚར་དུས་ཅིག་ག་འདྲ་ཟེར་ད་ཚོར་བ་ལ་ཅི་འདྲ་སླེབས་སོང་དེ་འདྲ་སོང་ཚར་དུས། མི་རྟག་པ་སྒོམ་ལེ། ཨ་འགྲོ་སོང་ནི་ཆ་ནི་མི་རྟག་པ་ཁམས་སྒོམ་ལེ། ཁྱེད་ཚོ་ཅོ་རྩེད་མོ་རེད་ད་ས་ནི་རེད་དེ་ཚོ་ཅེ་ན། ཨ་རྩེད་མོ་ཡ་ཁྱེད་དང་ང་ཚོ་འདྲ་ཡིན་ན། ད་མི་ཚོ། རྩེད་ཚོ་གོ་ན་མི་ཚོ་ནམ་འཆི་འཆི་མེད་འཆི་རྒྱུ་ཉིད་མེད་དེ་ཡིན་དུ་རེད་དེ་མི་ཚང་མ་གི་དེ་དྲན་ཤེས་གི་ཡོད་མ་རེད་ལེ། ཁྱེད་དང་འཆི་བ་མི་རྟག་པ་ཚོ་ཅོ་དེ་ཡོང་དུ་རེད་ཡོང་དུ་རེད་ཁོ་ཁྱོད་ཚོ་གོ་ཡོད་སེང་དུ་རེད་རེད་ཁོ་འོང་ཨ་རྩེད་མོ་ཡོང་དུ་རེད་རེད་ལེ། དེ་ང་ཚོ་གི་ལས་རྒྱུ་འབྲས་མཛད་སོང་ལེ་རྩིས་པ་རེད་ང་ཚོ། ཁྱོད་ཚོ་དགོངས་ཁུག་རྩ་པོ་ཞིག་འགྲོ་རྩ་པོ་ཞིག་ལས་རྒྱུ་འབྲས་རྫོང་དེ་ཁྱེད་ལོ་དམ་པར་དགོངས་དུ་དགོས་དུ་བསམ་ནས་ནི་དེ་འདྲ་རེད་མ་སོང་ནི་རེད། ཨོ་དེ་འདྲ་མ་རེད་རེད་ད་བསམ་ནས། དེ་ནི་ང་འདྲ་ནི་ཨོ་རེད་ཨོ་ཙེ། ད་མི་ས་ར་རེད་མི་ས་ག་དྲན་ཤེས་ལ་མ་རེད་དེ། ང་ཚོ་རྒན་གོག་ཐམས་ཅད་ལ་རོགས་རྒྱག་འགྲོ་ཧུ་ཙེ། ཨང་དང་པོ་གི་རྒན་གོག་ཐམས་ཅད་རོགས་རྒྱག་འགྲོ་ཧུ་ཙེ་ཨ་ནི་ཡ། ཁྲིན་ཏུའུ་ནས་ཨ་ཙེ་རླངས་འཁོར་གྱི་སྟེང་དུ་ཙེ་ཆུང་འོང་དུས་ལམ་ནང་ནས་ཡ་སེ་དོང་ཅི་སོང་སུ་རེད། དེ་ནི་སོང་དུས་ཁྱེད་དག་གི་ཤ་དུ་རྫོགས་དང་མི་ཤེས་དུ་ཁྱེད་ལ་ཤ་དུ། ངས་ནི་ཤ་དུ་ཁྱེད་མ་དུ་ཁྱེད་དག་གི་ཤ་སོང་ད་རྫོགས་དུ་ཟེར་རེད། ཡ་ཡ་ད་དེ་དྲ་ཐོག་ཟེར་ཡ་དེ་གཏམ་འཆལ་འདྲ་མི་འདྲ་མང་པོ་ཡོད་རེད་བ། རེད་རེད། སྤྱིར་བཏང་མི་ཁ་ཤས་ཀྱིས་དེ་འདྲ་ཤ་སོང་ཟེར་ནས་ལབ་ཡོང་དུས་ཅིག་སེམས་ན་ཡོང་རེད་བ། ཡང་ཁོང་ཁོ་རྒྱ་དེ་ཚོ་ཆེ་རེད་མ་གཏོགས་རྩིས་སོང་ན་དཀའ་མོ་བཟོ་ར། རེད་རེད་ལྷ་རེད། དེ་ནི་དེ་ག་འདྲ་རེད་ད་ཅིག་དེ་འདྲ་དོན་རྐྱེན་སོང་ཡོང་དུས་ཅིག་ད་དུང་ག་རེ་ཟེར་དགོས་རེད་ཅིག་སྤོབས་པ་མ་ཉམས་པའི་སྒང་ནས། ད་མི་གཞན་དག་ལ་ཅིག་གཞན་ཕན་ལྷག་བསམ་སྐོར་ག་རེ་ཟེར་དགོས་གཙོ་ཆེ་ད་ང་ཚོ་འདི་རྒན་གོག་ཏུ་བ་འདི་ཅི་རེད། ཁོང་རྩེད་མོ་རྩེ་འདི་དེ་ཁྱིམ་བདག་ཨོ་ལེ། ཁོང་དེ་ཚོ་རྩེད་མོ་རྩེ་འདི། ཁོང་སྒོར་རྒྱག་ཡ་འདི་ད་ག་རེ་ཟེར་དགོས་ཁོང་རྣམ་པ་ཚང་མ་ཧ་གོ་གི་རེད་བ། རེད། ད་རྒན་པ་མང་པོ་ཅིག་རྒན་རབས་མང་པོ་ལ་ད་ལྷ་ས་གནས་སྐོར་ཁྲིད་དེ་འདྲ་བྱས། ད་ཞབས་ཕྱི་ཡག་པོ་བསྒྲུབས་འདུག་བ། འདི་གཙོ་བོ་ཅིག་དེ་འདྲ་གི་བསམ་པ་ཀུན་སློང་གཙང་མ་དེ་ག་འདྲ་འདྲ་བོ་བྱུང་སོང་དེ་སྐོར་ཅིག་གསུངས་དང་། རེད་རེད། ཁྱེད་རང་ང་ཚོ་གི་ད་ཨ་རེ་འོ་ཙི་ཡིན། ཨ་རེ་འོ་ཙི་ང་ཚོ་གི་རླངས་འཁོར་གྱི་དོན་རྐྱེན་ཞིག་སོང་། འོ་ད་དུང་ཡིན་ན་ང་ཚོ་གི་རྒན་གོག་ཐམས་ཅད་ལྷ་ས་ལ་འཁྲིད་རྒྱུ་དེ་སྤོབས་པ་དེ་མ་ཉམས་བསྡད་ན་ང་ཚོ་གི་འཁྲིད་རྒྱུ་གི་རྩ་བ་རྩ་དོན་ཟེར་སོང་ན་རེད། སྤྱིར་བཏང་ནི་ང་ཚོ་སྔ་ཚེ་ང་ཚོ་གི་ཆུང་སྒང་དེ་མིན་ན་ང་ཚོ་གི་ཕ་མ་གི་ཆུང་སྒང་རེ་ཡིན་ན། སྤྱིར་བཏང་ཨ་བ་ཨ་མྱེས་ཐམས་ཅད་ཀྱི་ལོ་ཆེ་བ་དེ་ཚོ་དུ་ང་ཉི་མ་ལྷ་ས་ལ་ཁ་རིམ་བརྩི་སོང་ད་ཤི་ན་འགྱོད་པ་མེད་ཟེར། འོ་དེ་འདྲ་གི་བསམ་བློ་ཞིག་ང་ལ་ཆུང་སྒང་རེད་ད། ང་ཚོ་ཨ་བ་ཨ་མྱེས་ཀྱི་ང་ཚོ་ཕ་རྒན་མ་རྒན་ཤེས་ཕ་རྒན་མ་རྒན་དེ་རྗེས་ནས་ད་ཨ་ཉོ་ཐམས་ཅད་ཀྱི་གོང་དུ་དེ་ད་རྣ་ཆོག་ནང་ལ་དེ་འདྲ་ཆགས་འདུག་རེད་ལེ། འོ་དེ་འདྲ་ཆགས་འདུག་དེ་ང་ཚོ་འདྲ་ཡིན་ན། འོ་ད་ང་ཚོ་འདྲ་ཡིན་ན། ང་ཚོ་ཨ་བ་ཨ་མྱེས་ཡིན་ན་འདྲ་ཁྱེད་ཚོ་ང་ཚོ་ཀ་ན་ཞི་མི་ཐམས་ཅད་ཡིན་ན་འདྲ་ཁྱེད་ཚོ་ཨ་བ་ཨ་མྱེས་ཡིན་ན་འདྲ་ད་ལྷ་ས་ཚེ་སེམས་ཡོང་དུས་སྔ་ཚེ་ནས་ད་ལྷ་ས་མི་ཚེ་ག་ས་ག་ནས་ང་ཚོ་གི་སྒོར་མོ་གི་ཀ་ཁ་དེ་མང་པོ་ཞིག་མྱོང་། འོ་དེ་འདྲ་ཡོང་འདུག་རེད། དེ་ནས་རྗེས་མ་རེད་དེ་ང་ཚོ་འདྲ་ཨ་བ་ཨ་མྱེས་ཤེས་ཁྱེད་ཚོ་གོ་འགྲོ་འགྲོ་དྲིན་དང་དེ་ལ་ང་ཚོ་གི་ཕ་མ་གི་དེ་འཁྲིད་དགོས་ན་འཁྲིད་བྱེད་ཀྱི་སྒོར་མོ་དེ་ཚོ་ནས་འགྱོ་ཚོགས་གི་དེ་འདྲ་ཞོག་གི་ཡོད་མ་རེད། རེད་ལེ། དེ་ནས་རྗེས་མ་རེད་ཡིན་ན་ང་ཚོ་ཕ་མ་དེ་གི་དེ་མ་ཞོག་སོང་ས་ལ་ང་ཚོ་ཨ་བ་ཨ་མྱེས་དེ་མེད་སོང་རེད། དེ་ནས་ང་ཚོ་རེད་ན་ང་ཚོ་ང་ཚེ་རེད་ན་ང་ཚོ་རེད་ན་ད་རྒྱབ་ཟེར་དུ་ཆགས་མ་ང་རེད་ན་ཇི་ལྟར་ནང་ཆེན་ནས་ད་འབོག་པ་ཟེར་ན་འབོག་ཕྲུག་ཟེར་ན་འོ་དེ་ནི་མ་ཤེས་དེ་ནི་མ་ཤེས་རེད། འོ་ང་ཚོ་ཁྱིམ་ཚང་ལ་ད་སྒོར་མོ་ཆེ་ཡོད་མ་རེད། འོ་དེ་འདྲ་དེ་འདྲ་གི་འཕྲད་འདུག་ཅེས་ཆེ་ཡོད་མ་རེད། དེ་ནས་ང་རེད་ན་ང་ཚོ་ཕ་མ་གི་ང་ཚོ་ཨ་བ་ཨ་མྱེས་དེ་ཀ་ཁེ་ལ་འཁྲིད་འཁྲིད་འདི་དེ་ནས་ཁྱེད་ཚོ་གོ་འཁྲིད་མ་ཐུབ་སོང་དེ་ང་རེད་ན་ཨ་བ་ཨ་མྱེས་གི་ང་ཚོ་ཕ་མ་དེ་ཁྱེད་ཚོ་གོ་ཁོ་རང་ཁོ་གི་ཕ་རྒན་མ་རྒན་འཁྲིད་མ་ཐུབ་ན་ང་གི་ང་ཕ་རྒན་མ་རྒན་དེ་འཁྲིད་ཐུབ་ལེ་རེད། འོ་དེ་མིན་ན་ང་གི་འཁྲིད་དེ་ལས་ང་ལ་དེ་ད་ཁྱོད་ཚོ་གི་འཁྲིད་བྱེད་ཀྱི་སྒོར་མོ་ཡིན་ན་འདྲ། དེ་ནས་མ་ཤེས་ཨ་ཙེ་ཡིད་ལ་ཡོང་དེ། ང་ཚོ་ཨ་བ་ཨ་མྱེས་དེ་ཁོ་ཚོ་གི་སེམས་དཀའ་སྤྱད་མཛད་སོང་ནི་འདྲ། ད་ཁོ་ཚོ་ད་ཡོད་མ་རེད། ང་ཚོ་གི་འཕྲིན་བྲིས་ན་འཕྲིན་འདུག་ཅིག་ཡོད་མ་རེད། འོ་དེ་གི་ཆེད་དུ་ང་གི་ཕ་གི་མ་གིན་གི་ང་གི་ཕ་གི་མ་གིན་གི་དྲིན་ལན་ཟེར་ནི་འདྲ། ང་རང་གི་ང་གི་ངི་ཕ་གི་མ་གིན་དྲིན་ལན་ཟེར་ནི་འདྲ། འོ་དེ་ང་གི་ཨ་བ་ཨ་མྱེས་གི་ཕ་གིན་རེད། ཕ་གི་མ་གིན་གྱི་མི་མ་བས་དེ་ནི་བསད་རྒྱ་ན་འདྲ། འོ་དེ་ནི་མོ་བསམ་ཚོད་ཀྱི་ཆ་འོང་འདི། འོ་ང་ཕ་གི་མ་གིན་འདྲ་ཅི་དང་ང་ཚེ་ནི་ང་ཆི་འགྲོ་རྒྱུ་ཆེ་མེད་དེ་ང་རང་ད་ཐད་གཏོང་དུ་ཁྱེད་ར་བཟོ་སྒོར་མོ་དེ་ཡེ་སུ་སོང་འདི་ང་རང་གི་ཆམ་ནི་ཁང་པ་ཞིག་ལས། འོ། ང་རང་ལ་སྒོར་མོ་ཟ་རྒྱུ་མེད་ན་ང་རང་ཆམ་ནི་ཁང་པ་ཞིག་ལས། འོ་དེ་འདྲ་ཟེར། དེ་ནས་ཕ་གི་མ་གིན་ནི་ཁོ་ཚོ་ལོ་རེ་ལ་ག་ནང་འགྲོ་དགོས་ཟེར་ན་ངས་འཁྲིད་གི་ཡིན། ངོ་མ་རྫུན་ལ་ཅི་ད་ང་རེད་ན་ད་ང་ཕ་གི་མ་གིན་གི་ཆུང་ནི་ཆུང་ནི་ཡ་ལ་ང་ལ་མི་རོ་སྐྲག་མོ་ལ་རེད་དེ་རྒྱབ་གདོང་ནི་ང་མ་ད་ཚང་ལི་མ་ཤེས་རེད་དེ་ང་རང་ཕ་གི་མ་གིན་ང་ལ་དགའ་ང་ལ་དུང་། འོ་དེ་འདྲ་གི་ཆེད་དུ་དེ་ཡུ་རྒྱ་ད་ཡུ་དེ་འདྲ་བས་དེ་ནི་ང་སྣང་བ་ལ་ད་ང་ཚེ་དེ་ཧ་གོ་གི་ཡོད་མ་རེད་དེ་ང་རང་ད་ར་ང་ལ་བུ་རྒྱུད་རེད་ཚང་དེ་ང་ཆེ་ཚར་དེ་འོ་ཁོ་ཕ་མ་ཚོ་ཨ་རུ་རེད་ད། བུ་རྒྱུད་རྫོགས་རྒྱུ་དེ་ཕ་མ་གཉིས་བར་ལ་བརྩེ་བ་རྫོགས་རྒྱུ་དེ་ཨ་རུ་རེད་ད་བསམ་ནས་དེ་འདྲ་གི་སྣང་བ་ཆགས་ཀྱི་ད། དེ་ནི་ཕ་མ་དྲིན་ལན་རྫོགས་རྒྱུ་དེ་གལ་ཆེ་པོ་ནང་གི་ཆེ་པོ་དངོས་གནས་དྲང་གནས་ཀྱི་རེད་དུ་དྲན་རོགས། ང་རང་སྤྱི་བཏང་འགྲོ་འདུག་དེ་ང་རང་གི་རོགས་པ་ཞིག་དྲན་ནི་འདྲ། འོ་མཉམ་ལ་ཨ་རག་ཞིག་འཐུང་ནི་འདྲ། རྩེད་མོ་རྩེ་རེ་འགྲོ་སོང་ནི་འདྲ། ང་རང་གི་རོགས་པ་ཞིག་གིས་དེ་ལ་ཕ་མ་ལས་ཀོ་ཕ་མ་ལས་རེ་ཡག་པོ་ཞིག་མ་ཟད་ཁྱིམ་བཟའ་ཚང་འདུག་རོགས་ལ་ཞིག་ཡག་པོ་ཞིག་མ་ཤེས་ན་དེ་རོགས་པ་དེ་ལ་ངས་མི་དེ་ལ་སྐད་འཇོག་ཡག་པོ་རེད་འོ་མཛད་ཆེ་སོང་དེ་ནི་དངོས་གནས་དྲང་གནས་ཀྱི་ཡག་པོ་ཡོད་ས་ལ་ང་མ་ཨེ་སྣང་ཤག་མི་ཡོང་རོགས། མི་དེ་གི་ང་གི་དྲིན་ཆེན་ཕ་མ་ལ་ང་གི་བཟའ་ཚེ་རོགས་ལ་ཡག་པོ་ཞིག་མི་གི་རེད། དེ་གི་རོགས་པ་ལ་ཡག་པོ་རེད་ཟེར་རོགས་བཟོ་ན་ངས་ང་མ་བཟོ་ཤེས་ས་མི་ད། འོ་དེ་སྤྱི་བཏང་བཟོ་ན་ཡིན་རེད་ལས། ང་རང་ག་ད་ང་སྐྲག་མོ་ཡིན་ཆེ་ཡིན་དེ་ནི་ང་ཕ་མ་ལ་སྐྲག་མོ་ཟེར་ལས་ང་ང་བཟའ་ཚེ་རོགས་ལ་བཟའ་ཚེ་རོགས་སྐྲག་མོ་ཟེར་ལས་དེ་ནི་གི་མིང་དེ་ལ་ཆེན་སྤྱི་བཏང་ང་རང་བཙལ་ལས་ད་ང་ག་ང་གི་འཇོག་ཚོགས་ཆེ་ཡོད་དེ་ང་ལ་ཕ་མ་ལ་དྲིན་ལན་ཡག་པོ་ཞིག་སོང་། འོ་སྤྱི་བཏང་བཟོ་ན་ད་ང་ན་ཤི་འགྲོ་ཤེས་ས་མི་ད། ཕ་གི་མ་གི་བཟོ་ཤེས་མ་རེད་ལས། འོ་དེ་ད་ང་རང་གི་གསུང་འདུག་ཚེ་ང་རང་ལ། མི་ཚེ་འདི་གི་ཐོག་ནས་ཨང་དང་པོ་དེ་རྒྱུ་རྫས་མ་རེད་ཟེར། རྒྱུ་རྫས་དེ་འུ་དགོས་ལེ་རེད། འུ་དགོས་ལེ་རེད། འོ་མེད་ན་ང་ཚོ་གི་ཕ་གི་མ་གི་གི་ན་ཡོད་ན་སྨན་ཁང་ནང་སྤྲད་དགོས་ན་སྤྲད་ཀྱི་མི་ད། འོ་ཤོད་འདྲ་ད། འོ་འདུག་ཀྱི་མི་ད། འོ་དྲིན་ལན་རེ་སུ་དྲིན་ན་སྒོར་མོ་གི་སྒོར་མོ་གི་འགྲོ་སོང་མ་གཏོགས་འདི་ཁྲིན་ཏུའུ་ལ་རྐང་བ་རྒྱག་དགོས་ཕ་ཟེར་རེད་ད་ལེ་ཡ། འོ་དེ་རེད་སོང་ད། འོ་དེ་ནས་ལྷ་ས་འགྲོ་དགོས་ན་རྐང་འགྲོ་དགོས་ན་ཟླ་བ་རེ་འགྲོ་ཚོ་འགྲོ་འདུག་ཟེར་ན་ཟེར་འགྲོ་ཟེར་ད་བྱེད་ད། འོ་ལམ་ནང་ལ་ཁྱེར་འགྲོ་ཤེས་ས་མི་ད། དེ་གི་ཆོག་ད་སྒོར་མོ་ཚོ་ཀྱི་དེ་གཙོ་ཆེ་ལེ་རེད་ཟེར་ན་ཆེ་ལེ་རེད་ཡང་། གཙོ་ཆེ་ལ་རེད་དེ། འོན་ཀྱང་ང་ཚོ་གི་གཙོ་ཆེ་བ་ནང་གི་ཆེ་བ་དེ་མི་གི་ང་ཕ་གི་མ་གིན་དེ་དྲིན་ལན་གསོ་གི་ད་ཁོ་སྒོར་མོ་དེ་སྒོར་མོ་ཨེ་ལི་ཀ་ཨེ་ལི་ཀ་དྲིན་ལན་གསོ་ལོ་ལེ་རེད་ལེ། སྒོར་མོ་མེ་ལི་ཀ་མེ་ལི་དྲིན་ལན་གསོ་ལོ་ལེ་རེད་ལེ། འོ་ད་ང་ནང་ཆེན་རྫོང་ལ་འདོན་འདུག་གི་ཅེར་ང་ཕ་གི་མ་གིན་གི་ངས་སྐུ་གདུང་མཆོད་རྟེན་ལ་ཨ་ཙེ་ཁྲི་ཐག་ཁ་ལ་ཨ་ཙེ་ཅི་སོང་ན་དྲིན་ལན་རེ་རེད་ད་དྲིན། འོ་དངོས་གནས་དྲང་གནས་གི་དེ་དྲིན་རོགས། དེ་ནས་ཁྱེད་དེ་ནས་ཁྱེད་འདྲ་ཚང་གི་ཡ། ད་ཁོང་གསུང་གི་དཔེ་ཡག་པོ་གསུངས་སོང་། འོ་ལེ། དེ་ནས། ཁོང་ཅི་རེད་ད། ཁོང་ཅི་རེད། ཁོང་ཡང་ཁོང་འདྲ་ཡིན་ན་ཅི་དངོས་གནས་དྲང་གནས་ཟེར་ཡིན་ད། ངས་ཡང་རྩེད་མོ་རྐྱང་རྐྱང་ལབ་གི་རེད། ཁོང་འདྲ་ཡིན་ན་སྤྱི་ཚོགས་སྒང་ལ་ཤུགས་རྐྱེན་ཆེན་པོ་ཡོད་རེད། དངོས་གནས་ཡོད་རེད། དེ་ནས་ཡང་རིག་གནས་རེད། གང་ས་གང་བསམ་བློ་རེད། དེ་འདྲ་ཕུན་སུམ་གི་མི་སྣ་ཅིག་རེད། དེ་ཡིན་དུས་ཡང་ང་ཚོ་དེ་རིང་འདི་དང་བསྟུན་ནས་ཡང་ག་རེ་ཟེར་དགོས། ན་གཞོན་ཐམས་ཅད་ལ་གཙོ་བོ་དམིགས་ཏེ་ཅེས་གསུང་ཡང་ཡོད། དེ་ནི་ངས་གང་ཚང་། རེད་རེད། ད་སྤྱིར་བཏང་འདྲ་ཡིན་ན་ང་ཚོ་གི་མདོ་དབུས་ཁམས་གསུམ་གི་གཞོན་སྐྱེས་ད་ཡོངས་སུ་རྫོགས་པ་རྫོགས་དགོས་ཟེར་དུས་ན། ད་ལྟ་ལྷག་པར་ཅན་དུ་སློབ་ཆེན་སློབ་མ་ཚུར་མཐར་ཕྱིན་གི་དེ་འདྲ་གི་སློབ་མ་མང་པོ་ཅིག་ལ་ཁོ་ཆི་རེད་ཟེར་ན། མ་འོངས་པའི་ཁ་ཕྱོགས་ཡང་ན་ཁོ་ད་མི་ཚེ་གང་བོ་ལ་ཁོ་སློབ་སྦྱོང་བས་སློབ་ཆུང་ནས་སློབ་འབྲིང་། སློབ་འབྲིང་ནས་མཐོ་འབྲིང་། མཐོ་འབྲིང་ནས་སློབ་ཆུང་སློབ་ཆེན་བས་སོང་སྟེ་དེ་འདྲ་གི་རྒྱུ་མཚན་རེད། དེ་དེ་འདྲ་ཡིན་ན་སྤྱི་ཚོགས་བཙལ་ཚར་རེད། ད་ཆི་རེད། ཁྱེད་སློབ་སྦྱོང་རུ་བས་དེ་རེད། སོ་སོ་གི་ཡོན་ཏན་དེ་ཁོ་ང་ཚོ་གི་འབྲི་རྒྱུ་གི་ཡོན་ཏན་འོ་དེ་ན་ཡིན་ན་ཡང་སྤྱི་ཚོགས་ལ་ཕར་གོ་སྤྱོད་ཡག་གི་རིག་གནས་དང་ཡོན་ཏན་ཡང་ན་ཉམས་མྱོང་ལ་སོགས་པ་མེད་དེ་ལས། དེ་ནི་སྤྱི་ཚོགས་ལ་མར་བཙལ་ཚར་ཁོ་མི་གསར་པ་བཙལ་ཏེ་མི་སྐྱེ་རུ་མ་བུད་དེ་འདྲ་ཁོ་དེ་འདྲ་མང་པོ་ཅིག་རེད་འདུག་ཁོ་ས་རེད། དེ་དེ་རུ་ཡིན་དེ་ད་ཁ་སོ་ཆེ་བས་གི་ད་རྒྱའུ་རུ་གླེང་དགོས་ན་རྒྱའུ་གླེང་མཁན་མང་པོ་ཅིག་རེད། རེད་ལ། ད་ངེད་ཚོ་གི་དཔེ་སྟོན་ནས་གཞུང་ཞབས་པ་གི་རྒྱའུ་སྤྲད་ཚེ་སྔོན་མ་གཞུང་ཞབས་པ་རྒྱའུ་སྤྲད་ན་དེ་གོ་སྐབས་ཡོད་རེད། ད་ལྟ་འདི་ཡིན་ན་ཁོ་ད་ལས་གནས་གཅིག་ལ་མི་སྟོང་ཕྲག་གཅིག་མི་ཁྲི་དེ་རུ་བའི་ཁོ་རྒྱའུ་སྤྲད་ཤོག་རེད། ད་དེའི་ནང་ནས་བཟོ་དགོས་ས་ད་ན་ད་ཁོ་ལས་ལང་འགྲོ་ཆེན་པོ་རེད་ཁོ། ད་ཤེས་བྱ་འཇོན་ཐང་འོ་དེ་ཁེར་གི་མ་ཚད་དེ་བཟོ་དགོས་ས་ད་ན་གང་ལ་གང་འཚམ་གི་ཆ་རྐྱེན་མང་པོ་འཛོམས་དགོས་ཀྱི་རྒྱུ་མཚན་དེ་འདྲ་རེད་འདུག་རེད། དེ་དེ་འདྲའི་ཡིན་དུས་ད་ཆི་རེད། ད་མི་མང་པོ་ཅིག་གི་མི་ཚེ་གང་རིག་གནས་སྦྱོང་དེ་ད་སྤྱི་ཚོགས་ལ་གོ་ཆོད་ཤོག་མི་གདའ་ཟེར། ད་ངའི་རིག་གནས་དེ་ཁོ་གོ་ཆོད་ཤོག་མི་གདའ་ཟེར། ཁོ་མི་མང་པོ་ཅིག་ཁོ་ཁྱིམ་ནང་ལ་བསྡད་རྒྱ་ལས་འདྲ། ཡང་ན་མུ་མཐུད་དུ་ད་ང་སློབ་སྦྱོང་བྱེད་དགོས་ཟེར། ལ་ལ་སློབ་སྦྱོང་བྱེད་འགྲོ་ཤོག་ལེ་རེད། སློབ་སྦྱོང་དགོས་ལེ་ཨེ་རེད། དགོས་ལེ་རེད་དེ་བཟོ་དགོས་ཟེར། ད་ཡིན་ན་ཡང་སོ་སོ་གི་སྦྱོང་རྒྱ་ལས་ཀྱི་ཡོན་ཏན་དེ་བཟོ་དགོས་ཟེར། ད་ན་ཕ་སྤྱི་ཚོགས་དང་ཁོ་ ཐག་ཉེ་པོ་རེད་ཐོག་ལྟ་རྒྱུ་རྒྱ་ཤེས་ན་知行合一་ཟེར་ར་ལ། ངོ་གི་ཤེས་དེ་ལས་ཀྱི་རིག་གནས་དེ་བཀོལ་སྤྱོད་ཡིན་དང་ན་བེད་སྤྱོད་གཏོང་དང་ན་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་ཐོག་ལྟ་རྒྱུ་སྤྱི་ཚོགས་ནས་ལས་ཀ་སྒྲུབ་པ་ལྟ་རྒྱུ་དེ་འདྲ་གི་སྟེང་ནས་ཁོ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་ཡོད། ང་ལྟ་བུ་ཆ་མཚོན་རྒྱག་ན་ཁོ་སློབ་གྲྭ་ཁོ་ཆེ་འབྲིང་ཆུང་གསུམ་དེ་མ་ཚད་དུ་ཁོ་ངོ་སློབ་ཆེན་མཐར་ཕྱིན་དུས་འཛུགས་དགོས་ས་ད་ན་ངོ་སྒེར་སོ་སོ་གི་ད་ཁོ་སྒེར་སོ་སོ་ལ་ཁོ་ཁྱེད་ཚོ་གི་ད་གཞུང་ཡིག་གི་རྒྱུགས་དང་སོགས་མ་སྤྲད་དེ་ན་ཀུང་སི་དེ་འདྲ་ཁོ་མང་པོ་ཅིག་ཁོ་ལས་སྒོ་གསར་པ་རུ་ཁོ་སྤེལ་དུ་རུ་བས་ལེ་རེད། ཕམ་ཁ་མང་པོ་མྱོང་མྱོང་། རྒྱུ་མཚན་ཆི་རེད་ཟེར་ན་ཁྱེད་ལས་ཀ་ཟེར་ཡ་དེ་ཁོ་ཧ་ལས་པ་ཁོ་སླ་མོ་རེད་དེ་འདྲ་ཅིག་མ་རེད། རྒྱུ་མཚན་ཆི་རེད། ཐོག་དང་པོ་ཁོ་ལས་ཀ་ཚུར་ལས་དུས་ཙམ་པ་ལ་ད་གཅིག་ནི་ཉམས་མྱོང་ཡོད་མ་རེད། གཉིས་ནི་བསམ་བློ་ཡོད་མ་རེད། ཡི་གེ་ཏོག་ཙམ་འབྲི་ཤེས་གི་རེད། ཡི་གེ་སེམས་ནང་གི་ད་ལྟ་ཁོ་པའི་ང་ཚོ་གི་ལོ་ཚོད་ན་འདྲ་ལོ་ཚོད་གི་ཁོ་རྒྱ་ཡིག་ཡིན་ན་བོད་ཡིག་ཡིན་ན་ཏོག་ཙམ་ཁོ་རིག་གནས་གི་ཆུ་ཚད་ཡོད་རེད། ཡིན་ན་ཡང་ཁྱད་མི་གདའ། སྤོབས་པ་མི་གདའ་མང་ཆེ་ས། ད་སྤྱི་ཚོགས་སྟེང་ནས་བཙལ་དེ་བཙལ་ཚར་རེད། ད་ཁོ་སོ་སོ་གི་སློབ་གྲྭ་འོག་དེ་ལས་གི་རང་སྣང་གང་ཤར་གི་དེ་འདྲ་གི་རྣམ་འགྱུར་བའི་འགྲོ་འདུག་རེད། ད་གདོང་དེ་མང་པོ་ཐོབ་མི་མང་པོ་ཅིག་གི་བཙུགས་དགོས་ས་ད་ན་ད་ཨོ་སྒོར་མོ་འགྲོ་ཡ་དེ་ཁོ་སླ་མོ་རེད་མི་གདའ་ཟེར་ཨ། ཨོ་སྤྱི་ཚོགས་སྟེང་འགྲོ་ཡ་དེ་ཚོ་གི་ཧ་ཅང་ལས་སླ་བོ་རེད་མི་གདའ་སོགས་ནས་གི་བསམ་ཚུལ་དེ་འདྲ་སོན། དེ་ནི་དེ་མཚམས་རེ་ཚར་ངའོ་སྒེར་སོ་སོ་ལ་ཡང་ཨ་ཡོ་ད་དཀའ་མོ་རེད་ད་ཟེར་ཁ་འདྲ་ཅིག་ཕར་བསྡད་གི་རེད། དེ་འདྲ་གི་རྣམ་པ་མང་པོ་ཅིག་ཡོད་ས་རེད། དེ་གི་རྒྱུ་མཚན་གི་དུས་དང་རྣམ་པ་ཀུན་ནས་ངས་གཞོན་སྐྱེས་མང་པོ་ཅིག་ལ་གི་སྐད་ཆ་ལབ་གི་ཡོད། སེམས་དེ་ཡིན་གཅིག་མིན་ཤི་མི་ཉན། མི་ལ་སྤོབས་པ་འོང་ན་ད་གཟོད་ལས་ཀ་འགྲོ་གི་རེད། ད་དཔེ་གཏོང་བྱས་ན་ཁོ་ཡེ་པ་ཡིན་ན་དེ་རེད། སློབ་གྲྭ་ཆེ་ན་ཆེན་སོང་ཁོ་སོང་དེ་རེད། དེ་མ་ཚད་བཙུགས་དགོས་ས་ད་ན་ངོ་གི་ལས་ཀ་འདི་འདྲ་ཅིག་སྒྲུབ་དགོས་ཟེར་འགྲོ་ལུགས་དེ་གི་སྤོབས་པ་དེ་མ་ཉམས་ནས་ཉི་མ་རེ་རེ་བཞིན་དུ་ཁོ་རྒྱུན་སྐྱོང་ནས་ཁོ་འགྲོ་ནི་ཤོག་རེད། བོད་སྐད་ཡིག་གི་སྟེང་ནས་དར་སྤེལ་གཏོང་དེ་འདྲ་གི་ལས་ཀ་སྒྲུབ་གི་ཡོད་རེད། དེ་འདྲ་ཡིན་དུས་བཙུགས་དགོས་ས་ད་ན་ལྷག་པར་ཅན་དུ་ཁོ་གཞོན་སྐྱེས་མང་པོ་ཅིག་གི་གཞོན་སྐྱེས་ཀྱི་ལས་ཀ་ལ་གོ་སྐབས་མེད་ན། དེའི་མིང་ཐོག་གི་ལས་ཀ་མང་པོ་ཅིག་གོ་སྐབས་མང་པོ་ཅིག་ཡོད་རེད། དེ་འདྲ་གི་སྟེང་ནས་གོ་སྐབས་སྟེང་ནས་ཁོ་ངོ་གི་འཚོལ་སྙེག་བྱེད་ཨེ་ཐུབ་ལྟ་རྒྱུ། དེ་འདྲ་གི་བསམ་བློ་སྟེང་ནས་ཁོ་ཕར་འགྲོ་འོས་པ་ལྟ་རྒྱུ། ལྷག་པར་བྱས་ནས་ང་ཚོ་གི་བསམ་བློ་མང་པོ་ཅིག་ཆེད་དུ་བོད་གི་ཁོ་ར་ཁོར་ཡུག་གི་བསམ་བློ་མང་པོ་ཅིག་ཁོ་འབྲོག་པ་བསྡད་ན་ཁོ་འབྲོག་པ་གི་བསམ་བློ་རྐྱང་རྐྱང་ཁུར། ཡང་ན་ཁོ་གྲོང་ཁྱེར་བསྡད་ན་གྲོང་ཁྱེར་གི་བསམ་བློ་རྐྱང་རྐྱང་ཁུར། དེ་འདྲ་ཅན་མ་ཡིན་པ། དཔེ་ཆ་མང་ཙམ་ལྟོས། འཛམ་བུ་གླིང་གི་ཁོ་ཁོར་སོག་དེ་ག་འདྲ་ཅིག་རེད་ད་དེ་ཚོ་གསར་འགྱུར་མང་ཙམ་ལྟོས། དེས་མ་ཚད་སོ་སོ་གི་ལས་ཀ་ག་འདྲ་སྒྲུབ་དགོས་ད་ཡང་ཁ་ཤས་ཀྱི་ཆེད་རེད། བསམ་བློ་རྒྱ་ཆེན་པོ་རེད། ངས་མ་འོངས་པ་དྲག་པོ་བཟོ་རེ་ཡིན་ཟེར་བསམ་བློ་གི་རྒྱ་ཆེན་པོ་རེད། ཡིན་ན་ཡང་བསམ་བློ་རྒྱ་ཆེ་ན་སོ་སོ་ལ་ནུས་པ་དེ་ཚོ་ཡོད་མ་རེད། དེ་གི་རྒྱུ་མཚན་གི་དུས་དང་རྣམ་པ་ཀུན་ཏུ་ཁོ་རང་གི་ནུས་པ་ཡོད་ཚོད་ཀྱི་འཆར་གཞི་དེ་བཀོད་འདུག་ན་ངས་ལོ་གཅིག་ལ་ངས་ལས་ཀ་ཇི་ལྟར་འཇོན། སྒོར་མོ་ག་ཚད་བསགས། ལོ་གཉིས་ཀྱི་ནང་ནས་ལོ་གསུམ་གྱི་ནང་ཚོད་ཁོ་འཆར་གཞི་བཀོད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ད་བསམ་གི་ཡོད། ལགས་སོ་ལགས་སོ། གསུང་བཤད་དཔེ་ཡག་པོ་གནང་། བཀའ་འདྲི་གནང་ལ་སོང་། གསུང་བཤད་ཡག་པོ་གནང་དེ། ད་ནང་བཞིན་ཁོང་གིས་དེ་འདྲ་གསུངས་མ་དེ་རིང་ཡང་ཅིག་གོ་སྐབས་རེད། གོ་སྐབས་དངོས་གནས་ཚང་མ་དཔེ་ཡག་པོ་རེད་བ། རེད་རེད་ལགས་རེད། ཨོ་ལེ་དེ་རེད་རེད། ཡང་མི་ཁ་ཤས་དེ་འདྲ་ཁ་རུ་ཤེས་གི་མ་རེད་བ། མཛོད་ལ་མཛོད་ལ་ལགས་མཛོད་ལ། ད་ལྟ་ང་ཚོ་ངོ་མ་སྒྲུབ་རྒྱུ་རེད། ཤེས་རྒྱུ་གཉིས་ཀོ་ངས་བལྟས་ན་ངོ་མ་ཁོ་སྒྲུབ་རྒྱུ་དེ་གལ་ཆེན་པོ་རེད་ད་བསམ་གི་ཡོད། ལགས་སོ་ལགས་སོ་རེད། རྒྱུ་མཚན་ཆི་རེད་ཟེར་ང་ཚོའི་སྤྱི་ཚོགས་ནང་ལོགས་ན་ད་ལྟ་འདྲ་ཡིན་ན་ཁོ། གྲྭ་བའི་གི་དགོངས་ལྟར་ན་ཁོ་ལ་ལ་སྨྱོ་ཧ་ཟ་ཧ་བས་ཤོག་རེད། ལ་ལ་ཚོ་དགོས་ས་ལྟར་ན་མཁས་པ་ཡིན་ཚོ་ནི་ཁོ་ཆོས་ལུགས་རེད་དང་མ་རེད་ཚོ་སྐད་ཆ་མང་པོ་བཤད་གི་ཡོད་རེད། དེ་ངས་བསམ་ན་ངེད་ཚོ་གི་ད་ལྟ་ཁ་ཚ་དགོས་གཏུགས་གི་གནས་བབ་དེ་ཆི་རེད། ང་ཚོ་གི་དཔལ་འབྱོར་དེ་ཆུ་རུ་འཕེལ་རྒྱས་འགྲོ་གི་ད་ལྟ་དེ་ཡིན་གྱི་མེད་བསམ་གཏོང་གི། དཔལ་འབྱོར་དེ་འཕེལ་རྒྱས་སོང་ན་སློབ་གསོ་དེ་ད་གཟོད་འཕེལ་རྒྱས་འགྲོ་གི་རེད། སློབ་གསོ་དེ་འཕེལ་རྒྱས་སོང་ན་སྐད་ཡིག་དེ་ད་གཟོད་ཁོ་ཡུན་རིང་དུ་གནས་ཐུབ་གི་ཡོད་རེད། ང་ཚོ་གི་དཔེ་སྟོན་ཆ་ཡི་ཁོར་ཡུག་ནང་ཚུད་ན། དཔེ་སྟོན་ཆ་ཡོད་ན་ཀྲུང་གོ་ནང་ལོགས་ནས་ཨ་ལི་བཱ་བཱ་དང་ཡང་ན་ཐེང་ཤུན་ཟེར་མཁན་འདི་དེ་འདྲ་གི་ཀུང་སི་འཛུགས་ཐུབ་ཐུབ་གི་མི་འཇོན་ཐང་ཅན་རེ་རེ་དང་གཉིས་རེ་དེ་ཚོ་མི་རེ་རེ་གི་མི་ཁྲི་དང་མི་ཁྲི་སྟོང་ཕྲག་མང་པོ་རེ་ཁོ་པས་བདག་པོ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ཚོ་གི་ཟེར་ད་ན་ཁྱེད་རེ་ང་ཚོ་ཁོར་ཡུག་ནང་ཚུད་ལ་དེ་འདྲ་གི་མི་ཐོན་བ་ལྟ་རྒྱུ། ལྷག་པར་བྱས་ནས་ང་ངོ་མ་དེ་འདྲ་གི་ཁོ་ཅིག་རེ་འབོད་ཚོ་གི་ཁོ་ན་གཞོན་སྐྱེས་རེ་རེ་གཉིས་རེ་ཁོ་ད་ཐ། ཡར་ལངས་སོང་ནས་ཁོ་ངོ་མ་ཁོ་དགའ་བའི་རྗེས་སུ་ཡི་རང་བས་ཤོག་ལྷག་པར་ཅན་དུ་ཁོ་རྒན་ཨ་ཚེ་རིང་ལྟ་བུ་ཆ་མཚོན་བཞག་ན་ཁོ་ཆུང་དུས་ནས་ངོ་མ་ཁོ་སློབ་གྲྭ་མང་པོ་འགྲོ་མྱོང་མ་རེད། ཡིན་ན་ཡང་ཁོང་ལ་ཆེ་རེད། སྤོབས་པ་ཡོད་རེད། ཁོང་ལ་ཁོ་སྡུག་རུས་ཡོད་རེད། ངོ་མ་མི་སྐྱེ་ལ་མི་འདྲ་ལ་ཁོ་དེ་ཡོད་རེད། ང་ཚོ་ཁོ་ང་འདྲ་ཡིན་ན་ཁོ་ད་སློབ་སྦྱོང་བས་ཡི་གེ་ཁྱིམ་གི་ལྟ་ཤོག་མཛད་བསྡད་ན་ཁོ་མང་པོ་བྱས་ཁོ་རྒན་ཨ་ཚེ་རིང་ཁོ་ལུས་ཐོག་ལ་ངས་སློབ་སྦྱོང་བཟོ་ཤོག་བཟོ་ནས་ཁོང་གི་ཁོ་སྙིང་རུས་རེད། དེ་མཚམས་རེ་ཚེ་རེ་ཁོ་སྤོབས་པ་རེད། དེ་མ་ཚད་རེ་ཁོ་ལས་ཀ་སྡུག་རུས་དྲག་པོ་རྒྱག་རེད། ཁོང་ལ་ཁོ་སྒོར་མོ་ད་ལྟ་འདྲ་ན་ཁོ་སྐད་གྲགས་འོ་ལེ་རེད། སྒོར་མོ་འོ་ལེ་རེད། ཡིན་ན་ཡང་ང་སྒོར་མོ་འོ་ང་སྐད་གྲགས་འོ་ཟོ་རེད། ཁོ་མི་ཆེ་ས་འདུག་མ་ཆུང་ས་འདུག་རེད། དུས་རྒྱུན་དུ་ཟ་མ་རེ་ཟོས་ན་ཁོ་ཐུག་པ་མོད་པ་འཐུང་ནི་མ་ངོ་མ་ཤེས་ནས་ཁོ་དེ་དེ་འདྲ་ཡིན་དུས་ཚོ་དགོས་ས་ད་ན་ཁོ་ཁྱེད་ཀྱི་ཉེ་ཉེ་བས་ན་ང་ཁྱེད་རང་ཡིན་ང་དྲག་པོ་ཡིན་ཚོ་དེ་འདྲ་གི་སེམས་མ་རྩ་འོ་མ་སྔོན་མ་ཁོ་ཆུ་རུ་ལོག་ན་ཁོ་དེ་གི་རྣམ་འགྱུར་ཨ་ན་མ་ན་འོ་དེ་དེ་གི་རྒྱུ་མཚན་གི་ངས་དུས་དང་རྣམ་པ་ཀུན་ཏུ་སློབ་སྦྱོང་ཟེར་ཡ་དེ་འགའ་རེ། ཁོ་དཔེ་ཆ་བལྟས་པ་ཙམ་ཁོ་དཔེ་ཆ་ལ་བལྟས་དེ་སློབ་སྦྱོང་དེ་ཁེར་མ་ཡིན་པ། སྤྱི་ཚོགས་ནང་ལོགས་ལ་མི་ ཁོ་སྐྱ་སེར་དབྱེར་མེད་ཀྱི་ཁོ་མི་མང་པོ་ཅིག་ཐུག་རྒྱུ་རེད། མི་རེ་རེ་གི་ལག་ནས་ཁོ་མི་རེ་རེ་གི་རྒྱུད་ནས་བཟོ་དགོས་ས་དང་ཁོ་སློབ་སྦྱོང་རེ་རེ་བྱེད་རྒྱུ་ས་རེད་བསམ་བསམ་རེད། དེ་གི་རྒྱུ་མཚན་གི་སློབ་སྦྱོང་གི་ལྟ་བ་འོ་དགོས་སློབ་སྦྱོང་གི་བསམ་བློ་འོ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་རེད། སྔོན་མ་ཨ་ཡིན་སི་ཐན་གི་སྐད་ཆ་ཅིག་བཤད་ཡོད་རེད། བློ་ཆེ་བ་རྣམས་ཀྱིས་བློ་རྣོན་པོ་རྣམས་ཀྱིས་ཁོ་ཐམས་ཅད་ལ་སློབ་སྦྱོང་བྱེད་ཀྱི་ནུས་པ་ཡོད་ཟེར། བློ་འབྲིང་བ་རྣམས་ཀྱིས་ཉམས་མྱོང་ལས་སློབ་སྦྱོང་བྱེད་ཟེར། བློ་དམན་པ་རྣམས་ཀྱིས་ཁོ་སློབ་སྦྱོང་ཨོ་ཙམ་མ་བཟོ་ན་ཐམས་ཅད་མཁྱེན་པ་རེད། ཨ་འདྲས་ཀྱི་ཤེས་དང་ཕན་བདེ་ཤེས་དང་སློབ་སྦྱོང་མ་རྩ་བཟོ་ལས་མ། ཨ་འདྲས་ཁྱེད་རེད་ཀྱོ། ཨ་འདྲས་ཁྱེད་བཏང་འདུག་ཀྱོ་རེད། ཨ་འདྲས་རྩ་མོ་རེད་དུས་ཟེར་ཁ་འདྲ་ཨ་ངོ་མ་སྒྲོག་རེད་ས་བཙལ་རེའང་སྒྲོག་ཐུབ་གི་ཡོད་མ་རེད། དེ་གི་རྒྱུ་མཚན་གྱིས་ཁོ་སློབ་སྦྱོང་གི་སེམས་ཁམས་འོ་ཅི་དེ་ཧ་ཅང་གལ་ཆེན་པོ་རེད། ད་བཟོ་རྒྱུ་དེ་ཡིན། ལགས་སོ་ལགས་སོ། དེ་དངོས་གནས་དྲང་གནས་གསུང་གི་ཡག་པོ་གནང་སོང་ཨ། གནང་སོང་། ཨོ་ཡ། དེ་ནས་ཁོང་རེད་བ་ད། རེད་རེད། ལགས་ཉིན་འཇམ་དབྱངས་ཀྱིས་དངོས་གནས་དྲང་གནས་ཀྱི་ཡག་པོ་ཞིག་གནང་སོང་། ད་སྤྱིར་བཏང་ཡིན་ན། ཁྱོད་ཀྱི་ཐད་གཏོང་ནང་ལ་མི་ཐམས་ཅད་རྒྱུན་ལྡན་ཡིན་ན་འགྲོ་འདུག་མི་ཐམས་ཅད་ཡིན་ན་འདྲ། ང་སྤྲང་མོ་ཆེན་ཡིན་ཚོད་ལ་མེད་དེ། ཨོ་རྒྱུན་ལྡན་ང་ཚོ་སྤྱིར་བཏང་ང་ཚོ་གི་བོད་ཁུལ་ཡིན་ན་འདྲ་རྒྱ་ལ་དེ་འདྲ་འུ་རེད་ལེ་ཡ། མ་རྩ་ཨ་རེ་གི་ཤེས་བསྡད་ས་ལ་འགྲོ་མ་ཐུབ་བསྡད་ས་ལ་འདྲ། ཨོ་ཁྱེད་རང་རྡོ་འཕང་རྒྱ་ལ་འདྲ་ཤེས་ཀྱི་ནི་ཤེས་ཤེས་ཆ་ད་གི་ངས་ཡ་ཤེས་ཤེས་ས་དང་། དེ་མ་རྩ་རེ་ཁྱེད་རེད། ཨ་ན་ཁྱག་སི་འདུག་ག་མག་སི་འདུག་ག་ཁྱག་རེད་འགྲོ་ལོ་རེ་རེད་སྐྱ་ཚོ་རེ་རེད་ཁྲིན་ཏུའུ་ཁོ་ཅིག་མི་འདུག་བསམ་ཤེས་ཡིན་དོ། ངོ་མ་ཤེས་རོ། དེ་ག་ལ་འགའ་ཨ་རང་གི་ཚོ་ཁྱག་རེད་ཁོ་ཅིག་ལ་མི་འདུག་ནི་ཆ་ད་གི་བསམ་ནི། ཨ་རེ་སང་ཉིན་ཁྲིན་ཏུའུ་ནི་འགྱུར་ཚོ་ཆུ་འོང་ནོ་ཁོ་ཧ་གོ་དུ་མི་འདུག་བསམ་ནི་སེམས་ད་དེ། ཨ་དེ་སང་ཉིན་སྒོར་མོ་རེ་ཡོད་ཚོ་འགྲོ་འདུག་ད། དེ་རེད་དེ་སྤྱིར་བཏང་ང་ཚོ་གི་ཁ་ཤས་ཆེ་བ་བ་ལ་ལས་སུ་ཅི་ཐུབ་པ་རེད་མ་སོང་ལེ་རེད། རྫས་རྒྱ་ལ་དེ་སྒྲུབ་ཐུབ་ལེ་རེད། ཁོས་རྫས་ལེ་རེད་ང་གི་ནུས་པ་ཆེ་ཡོད་དེ། འོ་སྤྱིར་བཏང་ཚོ་ཆེད་དུ་རེད། ང་ཚོ་སློབ་སྦྱོང་ཡིན་ན་སྤྱིར་བཏང་རིག་གནས་ཚོ་སྤྱིར་བཏང་ཡིན་ན་མིན་ན་དཔེ་ཆ་བཏང་འདུག་གི་རྫོགས་མ་རེད་རེད་ལེ། རིག་པ་རྣམ་པ་འཆལ་ཡང་ལ་ཚེ་ནི་མཁས་པ་མ་འཇོན་ཀྱང་སྐྱེ་བ་སྔ་མ་སྐྱོ་བ་ཡི་ནོར་ལ་རང་ཉིད་ལེན་པ་འདྲ་ཚོ་ལེ་རེད། ང་རང་ནི་འདི་དཔེ་ཚོ་ཆེད་དུ་རེད། ངས་ཐུགས་ཤེས་ཡོད་མི་ཤེས་ཨ། རིག་པ་རྣམ་པ་འཆལ་ཡང་ལ་ཚེ་ནི་མཁས་པ་མ་འཇོན་ཚོ་རིག་པ་ཚོ་སྤྱིར་བཏང་ང་ཚོ་ལ་སང་ཉིན་ཤར་འགྲོ་ཟེར་ན་ངས་དེ་རིང་སློབ་སྦྱོང་བྱེད་དགོས་ཟེར། ཚེ་ནི་མཁས་པ་མ་འཇོན་ཀྱང་སྐྱེ་བ་སྔ་མ་སྐྱོ་བ་ཡིན། ནོར་ལ་རང་ཉིད་ལེན་པ་འདྲ་ཟེར། ང་མི་ཚེ་འདི་ལ་ང་མཁས་པ་ཞིག་འཇོན་མ་སོང་ན་སྐྱེ་བ་སྔ་མ་རེ་ལ་ངས་ཅ་ལག་རེ་ཨ་ན་འོ་ཙེ་ཅི་ཡོད་ཤ་ཚ་དེ་ཚོ་ཁོང་ཚོ་མཚན་ཡོད་དེ་ངས་ལེན་ཕོམ་ཟེར་ནོར་ལ་འཁོར་རྒྱུ་འོ་འཁོར་རྒྱུ་འུ་མཛད་སོང་ན་འདྲ་དེ་འདྲ་རེད། ད་སྐྱེ་བ་སྔ་མ་ཅིག་འཁོར་འགྲོ་རྒྱུ་ཡོད་མི་ཤེས་མི་རེད་ལེ། འོན་ཀྱང་ང་ཚང་ལུས་ཐོག་མཛད་སོང་ན་འདྲ་དངོས་གནས་དྲང་གནས་ཀྱི་སྨིན་ས་རེད། སློབ་སྦྱོང་རེད་ཟེར་ཙེ་དེ་རེད། སྤྱིར་བཏང་འདི་ཁ་གི་བཤད་རྒྱ་ལེ་ཁ་གི་བཤད་རྒྱ་ལེ་རེད། ང་གི་ལག་གི་སྒྲུབ་སོང་ན་ཡག་པོ་ཞིག་ཡོང་ས་ད་དྲན་ཡིན་རོགས། རེད་རེད་རེད་རེད། དེ་ནས་ཁོང་འདྲ་ཡིན་ན་ད་གྲྭ་བཙུན་ནས་ལོ་9་ཡོང་འགྲོ་ར། ལོ་9། ལོ་9་རེད། དེ་ནས་ལོ་9་རིང་ལ་ད་གྲྭ་དེ་དྲག་པོ་དར་རེད་ད། ང་ད་དེ་བཙན་ནོ་ག་ད་དེ་ང་ཚོ་ངའི་སྐོར་ཚེ་གྲྭ་དེ་བཙན་ནོ་ག་2017་ལོ་རེད། ང་ལོ་སྤྱིར་བཏང་གོ་ནི་ང་ཁྱིམ་ནང་ནས་ས་བས་ན་ལོ་18་རེད། ང་ལོ་18་སྒང་ཨ་རེ་རླངས་འཁོར་ཆེ་ཡ་དེ་ཆེན་སོ་ཧུ་བ་ཡོད་ལེ། ཨོ་ད་ནི་མི་ཨོ་ལོ་རིམ་དྲུག་པ་ནི་ང་མཐར་སོན་ཡོང་དུས་གྲྭ་པ་རྫ་བ་ཡ་བཟང་རེད་ཟེར་ཡ་ལེ། དེ་ལོ་ཆུང་སྒང་རེད། ལོ་ཆུང་སྒང་ང་ཟེར་རྒྱུ་ཆེ་རེད། ང་མ་རྒན་དེ་ང་གྲྭ་པ་རྒན་མ་བཙོང་དེ་སྤྲང་མོ་དགའ་རེད། ང་ཆེ་རེད། ང་སློབ་གྲྭ་ལ་མི་འགྲོ་དྲིས་དེ་ཡོད་སོང་ནི་རེད། ང་མ་རྒན་ཆེ་ལ་དགའ་རེད། མ་རྒན་གྱི་གྲྭ་པ་རེད་འོང་འགྲོ་དྲིས་གསར་བུ་འཇོག་འོང་དྲིས་དེ་ཡོད་སོང་ནི་རེད། ང་མ་རེད། དེ་སོང་ནི་རེད་དེ། སྤྱིར་བཏང་ད་གཟན་ཤང་རེ་གོང་ཡ་ལ་རེད་མི་ཚ་ཨ་སེ་འདི་གྲྭ་པ་བི་ཚོ་རྩ་མོ་རེད་དེ་དྲིན་གི་དེ་ཡ་ཆེ་རེད་དེ་མི་ར། ཨ་ཐོང་འབྲུ་རིགས་འདུག་ས་ལ་མི་ཚ་ཤེས་དྲ་ནང་ཚིག་མི་ར་ང་ལ་ཆེ། དེ་ནས་ལོ་10་རེད་ཟེར་མི་ཚ་རེད་མ་རེད་མ་རེད་ལེ། དེ་རེད་འདི་ག་གི་ཉིན་ངོ་ཤག་ལོག་བསྡད་དེ་རང་ཚིག་རེད་དེ་དྲིན་གི་ལ། ཨོ་དེ་ནས་ཟླ་བ་ཡ་བཟང་བསྡད་དེ་བས་སོང་ལེ། བས་སོང་དེ་ད་ཅི་འབུ་རང་རེ་ཤང་གི་དེ་ད་ཅི་འབུ་ཀོ་ཚེ་ཁྱོད་རྒྱ་ཆེ་རེ་རྒྱག་འདུག་ད་ངས་ཕ་དེ་དེ་ནས་ཁོ་གྲྭ་ཆས་རེ་གོང་གྱི་ནི་ཟིམ་ཟིམ་ལེ། ཨ་ཁྱོད་རྒྱུ་མེད་ནི་འགྲོ་རྒྱུ་མ་རེད། ད་འབུ་རེ་ཀོ་ཡི་གོ་རེ་ངའི་རུ་འབུ་ཡག་པོ་མར་ཀོ་གྱི་ལེ་རུ། དེ་གི་ཚོ་རྒྱ་ཆེ་རྒྱ་དེ་ནང་ཁོ་མི་ཁྱོད་ཚོ་གོ་འབུ་ཀོ་ལ་ང་སོང་ལེ། དང་ཤེས་རེ། ས་སེང་ཡིན་ནི་དེ་ནི་ཨ་མ་སོང་། དེ་ཆུང་སྒང་རེད། ད་ཁོ་ཏོག་ཅིག་ཚེ་ཧ་ཅིག་གོ་མ་རེད་ལེ། འོན་ཀྱང་ངའི་མ་རྒན་དེ་གྲྭ་པ་བླ་མ་མཛད་ཚར་ནི་སྤྲང་མོ་ཁྱོད་ཚོ་གོ་སྤྲང་མོ་དགའ་རེད། དེ་གི་ང་བུ་རྗེ་རེད་བུ་རྗེ་རེད། ང་གྲྭ་པ་རེད་རེད་སོང་དྲིན་དེ་ནི། དེ་སི་སྐྱེ་བ་སྔ་མ་སྤྲུལ་སྐུ་རིན་ཆེན་གྱི་ཡིན་དུ་སི་དེ་ཡག་དེ་འགྲོ་བ་དེ་ང་། ས་མོ་ཤི་དུ་ཆེ་སི་དྲན་འགྲོ་བ་དེ་ཨ་སི་ནི་དེ་རེད། དེ་ནི་ས་ཡོང་། ལོ་ཙེ་སི་ལ་གྲོང་པ་ནི་འགན་ཆང་། ལོ་18་སྒང་ང་རེ་སུང་ཁོང་རེ་མ་ཤེས་ང་ཚོ་ཨ་ཧ་ར་ཨ་ཕ་ཁེ་མཐའ་དེ་ནི་ཉི་དེ་ན་ཧ་ལང་དེ་ན། ཟི་ལིང་ནི་ད་ག་ཚོ་སྟེང་ཆེན་ནང་ཆེན་མཚོ་སྔོན་ག་ཤེད་ལ་རྡོ་སྦུ་ལ་དེ་ནི་འགི་དེ་ན་ལོ་18་སྒང་དགོས་སུ་ལ་སོང་ལེ། དེ་སྒང་དུ་རླངས་འཁོར་ཅིག་གཏོང་ཤེས་ལེ་མ་རེད། ད་ཉང་ལ་འཁོར་ལོ་ལས་རོགས་མཛད་སོང་ནས་ལས་ཀ་ལས་རོགས་མཛད་སོང་ནས་འགྲོ་འདུག་རེད་ལེ། ལོ་2་ལ་སོང་ལེ། ལོ་2་ཚར་ནས་རླངས་འཁོར་ཡོད་ས་གཏོང་ནས་དེ་ཁ་རིམ་རྒྱབ་འདི་ཚང་མ་འཚབ་རྒྱུ་རེད་ཨང་། འཚབ་ཚར་དེ་ལོ་16་རེད། ད་ལོ་17་ཨོ་17་རེད་སོང་དེ་ང་གི་དེ་ཐད་གཏོང་དུ་བརྩི་ལེ་རེད། དེ་རྗེས་སུ་དེ་ཐེངས་དུ་ང་གོ་དབང་ཅིག་ཙམ་ལ་ཨང་ཁོ་ང་ཚོའི་ཉེན་རྟོག་པ་ཚོ་ལ་ཞིང་ཁ་རེ་རེ་གི་ཚོད་འཛིན་ཚོ་གི་དེ་རིང་རེ་རོང་དུ་སི་ཨང་ང་ཨང་དང་པོ་ཁོ་དེ་དོ། ཨང་དང་པོ་རེད་དོ། ད་ཨང་དེ་ན་འཛིན་སོང་ལེ། ཨ་ལ་ཡག་པོ་མ་ནི་རེད་དེ་དྲན་གི། སོ་མ་ནང་ད་ཉ། ཁོང་ཚང་མ་སི་ཉེན་རྟོག་པ་སློབ་མ། དེ་སོང་ལེ། ང་ཚོ་ཟླ་རེ་ལ་སྒོར་མོ་ད་དེ་གང་ཧྲི་ཧྥུན་འདི་ན་ལོ་18་རེད་སོང་། ཡེ་སོ་ནང་སོང་ང་ང་མོ་གི་ལོ་17་རེད་དེ་གང་། དེ་ལོ་17་གང་ཉེན་རྟོག་པ་འགྲོ་རྒྱུ་རེད། ད་ཉེ་མི་མཚན་ཆེ་སི་ང་ ལོ་5་གི་ཚེ་ལ་ཉེན་རྟོག་པ་ལ་བསྡད་ལེ་ཡིན། མཚོན་གྱིན་ཚོ་ནི་ད་ད་རུང་ཟླ་བ་རེ་ལ་སྒོར་མོ་2200་ཟ་རྒྱུ་ཡོད་རེད། དེ་ནི་དེ་ན་ལོ་5་ལ་བསྡད། ལོ་5་གི་ཚེ་དེ་ན་2017་ལོ་ག་དེ་ནི་ངས་ཐད་གཏོང་དུ་བརྩི་ལེ་རེད། ཐད་གཏོང་བརྩི་འདི་དགུན་ཁ་རྩེད་མོ་རྩེད་མ་རེད། ཉིན་ཁ་ཉེན་རྟོག་པ་གི་ཟེར་གོང་འགྲོ་འདུག་རང་ང་། དེ་རེད་ཟེར་ནས་དེ་ནི་སྤྱིར་བཏང་སྒོ་ནས་ང་འདྲ་ཐད་གཏོང་དེ་བརྩི་འདུག་གང་ད་ཅི་ཅ་ལག་བཙོང་རྒྱུ་རྫས་སོང་ཨ་ན་པི་ཀི་རྒྱག་རྒྱུ་ཨོ་རོ་ཨོ་རོ་མ་རྩ་ཡོད་མ་རེད། རྒྱ་གི་དེ་ནི་ཀུང་ནོན་ཚོ་མ་རྩ་ཀུང་ནོན་མ་ངས་བརྩི་འདུག་ག་དེ་ནུས་པ་དེ། དེ་ནུས་པ་དེ་ཚོ་ནི་འོ་མ་དེ་ཉི་རྩེ་རྩེ་རྩེ། དེ་འཁྱམ་འཁྱམ་ཕ་མ་ཁམས་ཀྱི་ད་ཁྱོད་སློབ་གྲྭ་སོང་དགོས་ཟེར་མ་དེ་གྲྭ་པ་ནི་ཟེར་མ་དེ་རླངས་འཁོར་བཙོང་མ་དེ་ཕ་རོ་ས་ནི་ཤོག་ཅིག་བཙོང་ནི་ང་སྒོ་སུ་ལ་སྤྲོད་འགྲོ། ཟླ་བ་རེ་རེ་སི་ར་ནང་ཆེན་ཀོང་ཁྲང་ལ་ཁོ་ཀོང་ཁྲང་དུ་ཆུ་ཚོད་ལ་རུ། ཐོང་ཆེན། ཐོང་ཆེན་དེ་ན་འདུག་སེམས་པའི་གི་ཟླ་རེ་སི་ལ་ནང་ཆེན་རྫོང་ཐོག་ལ་འདུག་ཡོད་ལེ། ཕ་ནང་གི་གེ་སེན་ཐུག་ལེ་འདྲ་གོང་ལ་དེ་ན་བ་འདུག་ཡོད་ལེ། དེ་ནི་དགུང་རེ་སྒོར་མོ་20་30་དེ་ར་རོ་དོ་བ་རེ་འཐེན་འདྲ་འཕྲུལ་རྟ་སྣུམ་རྒྱག་འགྲོ་དགའ་མོ་མ་རེད་ད། ནི་འཁྱམ་ལ་ཆ་འགྲོ་དགོས་ལེ་དེ་སྒོར་མོ་འོ་ད་དེ་ཆ་འགྲོ་དགོས་དེ་ཆ་མི་ད་ར། དེ་ནི་ག་ལེ་ག་ལེ་མི་འཐེན་དེ་ཤོག་དེ་རྒྱབ། ད་ཅི་ན་ང་ཚོ་དེ་རིང་འདི་ནང་ཆེན་རྫོང་ཐོག་ནས་མི་གི་དེ་ཡུས་ཧྲུའུ་ཀྲུའུ་ཁ་ཡུས་ཧྲུའུ་ང་ཚོ་ཁུལ་ཐོག་ནས་ཁ་རྒྱབ་ནས་ཨོ་ཚེ་རིང་ཚོ་ཅི་དེ་སེང་དོ་དེ་ང་ཚ་ཚ་ཡིན། ངོ་མ་ཡིན། ཅི་རེད་དགེ་བཙོང་དུ་ཕ་ལེ་འགྲོ་ནི་རྫོང་རེད་ང་ལ། ལྷ་རེད། དགེ་བཙོང་དུ་ཕ་ལེ་འགྲོ་དུ་ཕེ་བི་དགེ་བཙོང་དུ་འགྲོ་དུ་རྫོང་རེད། ངོ་མ་རྫོང་རེད། ག་ཤེད་ལ་ཟ་མ་རེ་ཟ་རེ་སོང་ན་ད་ངས་དེ་ག་རྩེད་མོ་དུ་ཅིག་ཕན་དུ་རེ་ཁྱིམ་ཚང་ཁྱི་ཚོགས་ཡིན་ནོ་ལེ། ཁྱི་ཚོགས་ཨ་རེ་ཁ་ངོ་ལ་ཅིག་དགོངས་མ་ང་ཁོ་ཕ་གི་མ་གི་མི་ཁ་ལམ་ཁྱིམ་ཚང་ནི་རེ་ཟ་གི་རེ་སོ་ད་ང་ནི་ཁྲི་ཁྲི་རེ་ཁ་ངོ་ནི་ཁ་ངོ་དང་ད། དེ་ནི་མ་ཚོ་ཁྲི་ཁྲི་དང་ད། དེ་ཁ་ངོ་རེ་རྩ་རྒྱག་གི་ཟེར་ན་མེད་ཟེར་ན་ཁྱད་མི་ད། དེ་དེ་ས་ཡོང་དོ་ནི་ཁོ་ནི་ལས་ཀ་ལེན་འོ་རེ་ལ་ངས། ཨོ། དེ་ལེན་དེ་དེ་ནི་ཤོག་རེ་རྒྱབ་འབད་བརྩོན་སྤྲ་མོ་དེ་ཟེར་དེ་ཟེར་ལ་འཁྱམ་ལ་སྤྲ་མོ་འདུག་མི་ཅིག་རེད། ད་སྒོ་སི་ལ་ས་ཚེ་དེ་ཟེར་ལ་ང་ཟ་མ་ཟ་ས་རེ་སོང་ན་ཁྱེད་དོ་ནང་ཆེན་རུ་ནང་ཆེན་རེ་ཡིན་ན་ནང་ཆེན་རུ་སྡུག་པོ་རེ་རྫོལ་མེད་འོ་ཡག་པོ་བ་ལ་རེད་མ་ཐམས་ཅད་ཨོ་དེ་སྡུག་པོ་ལེ་རྫོལ་མེད་འོ་དེ་ཨ་གོ་ལོག་སིང་འགྲོ་མི་ཤེས་དེ་ང་ནང་ཆེན་འདུག་ནང་ཆེན་སི་ད་ལ་སིང་མ་རེད་ལེ། ཨོ་དེ་ཁྱེད་ཚོ་ལ་ང་ནང་ཆེན་འདུག་ཟ་མ་རེ་ཟ་ག་ཤེད་ལ་སོང་ན་དེ་གློག་བརྙན་དགེ་ནོ་དེ་ཁོ་ང་ཕེ་མོ་ང་ཝང་ཧུང་འཇོན་འགྲོ་ཨ་ཙི་ཕེ་མོ་དེ་ཚོ་འཇོན་འགྲོ་ས་མི་ད་བཀྲ་ཤིས་ཀྱི་ཀྱི་ད། དེ་ལ་ཙམ་མོ་མ་རེད་མི་ད་ང་དེ་ག་ཆེ་རེད། ཚ་ཚ་ཟིན་དུ་དེ་ཡོད་རྫོང་དུ་རེད། ང་ཕེ་ང་ཉང་ལི་མ་འགྲོ་ཉང་ལི་མ་འགྲོ་ང་ཝང་ཧུང་འཇོན་མི་གོ་ཨ་ས་ཉི་ཆ་ད་ཧ་གོ་ནས་དེ། གྲྭ་པ་ཡ་ལེ་རེད་མ་ཐི། ཨོ་སློབ་གྲྭ་སློབ་གྲྭ་ལ་འགྲོ་ཐོག་མ་ཐི། རླངས་འཁོར་རླངས་འཁོར་གོ་མ་ཐི། ད་ང་ཁ་སོ་ནང་ལངས་གི་འདུག་དེ་རྗེས་མ་རེད་དེ་ཁ་རུ་ཕ་གི་མ་གི་ཅང་དུ་ས་མ་ང་ག་ང་མི་ཚེ་རེ་བཅུག་གི་རེད་ལེ། ད་པ་རྗེས་རེ་འུ་གི་རེད་ལེ། དེ་ཁ། འབད་བརྩོན་སེམས་འབད་བརྩོན་སེམས་ཡག་པོ་ཞིག་རེད། དེ་མ་ཡག་པོ་ཞིག་རེད། ཨོ་ང་རེད་ན་ད་ང་གི་འབད་བརྩོན་རེ་བཙལ་ཟེར་དེ་དེ་ཅུང་རེ་མ་ཐི། ཨོ་མ་ཐི་དེ་དེ་ནི་ཉེན་རྟོག་པ་ནས་ས་ཤང་དེ་ནི་ང་ཁྲིན་ཏུའུ་ལ་ས་ཡོང་དེ་ནི་དེ་ནི་ཨ་ནི་ཀུང་སི་ནི་ཁྱེད་རང་ཨ་རྫོགས་དེ་ནི་ཟེར། ཅུང་མ་ཐི་འདི་རྫོགས་གི་མ་ནི་ད་ཁྱེད་ང་ཚུར་ལ་ཁ་སི་ད་ནང་ལ་འདམ་ཆེ་རེད་པ་དེ། དེ་ནི་དེ་རྫོགས་རྗེས་ལ་ད་ཡུན་ང་ཚོ་གི་རྒན་གོག་ཞིག་ཁྲིད་ན་འདྲ། ངོ་མ། ཨ་རི་བར་ཚེ་ང་ཚོ་ལྷ་ས་ལ་ཁྲིད་དེ་ད་ངས་སྤྲ་མོ་ལས་རྒྱུ་ཁྱེད་ཚོ་ལ་མེད་དེ་རྒན་གོག་30་ན་རོ། ང་རྒྱུན་དེ་ཆར་མདོག་འདུག་ཁྲང་གོང་ཐོག་ནས་སྤྲིན་ངམ་ང་ཤི་ཆི་ཡོང་དུ་ཚོར། རྒན་གོག་ཚོ་རེ་གི་ང་མི་ནང་ནས་ང་མ་མཆི་མ་ཤང་དུ་ང་མི་ཚེ་འདི་གི་རེ་ལ་ང་ལྷ་ས་ལ་འགྲོ་འགྲོ་ཁྲིད་ན་ང་དྲན་མ་མྱོང་ཚོར་རོ། ཚོ་རེ་ནི་ནང་ཆེན་ཕ་ཐག་ལ་འགྲོ་མྱོང་མི་འདུག་ལ་ཆེན་སྐྱེ་གི་འགྲོ་ཀྱང་གི་ལམ་ནང་ཆེ་ག་ལེ་འོ་རེ་རྫོང་རོ། འགྲོ་མ་མྱོང་སི་ལོ་60་70་ཟེར་གི་དེ་ལེ་རེད། ང་མ་རེད། ཚོ་རེ་ནི། ད་རེ་བ་ཚེ་ང་དེ་ད་ཁྱོད་ཤི་སོང་ན་ད་ཁྱོད་ལྷ་ས་ལས་ཤི་འགྲོ་ལུགས་བསམ་ཟིན། འོན་ཀྱང་ང་རེ་བ་ཚེ་ཁྲེ་ཁོ་གེ་ལ་ཡག་པོ་ཞིག་འགྱོ་ཡག་པོ་ཞིག་ང་བུ་རྗེས་སྐད་རུ་ཟེར་མ་གི་བསམ་ལ་རྒན་མོ་ཚེ་ད་ང་ཕ་ནི་བཙོན་ཁང་ནང་ལ་བཟུང་སོང་རེད་ཟེར། ལོ་16་ཟེར་ད་སོ། ལོ་16་ཚེ་བཟུང་སོང་རེད་ཟེར། ང་ལ་དེ་བུ་རྗེས་ཡིན་ན་མིན་ཟེར། འདུག་རོགས་ནས་ཤ་བུ་ཐི་ཟེར། ད་ང་ཁ་རོག་ཤི་འགྲོ་དྲན་འདུག་རོགས་ཟེར། ང་ང་མ་ཤི་རོགས་ཟེར། ད་ང་ཤི་རོགས་ཟེར་ཡིན་མི་ད་ཟེར། ང་ང་མ་ཕ་ཤི་འགྲོ་དགོས་དྲན་རེད། ད་ང་ང་རྡོ་བོ་རེ་ཆ་ས་མི་ད་བུ་རྗེས་ཐམས་ཅད་རྡོ་ཆ་ང་འདུག་རོགས་ང་རྡོ་ཆ་ང་ནང་ཤི་འགྲོ་དྲན་ཤི་ད་བ་དེ་ས་གི་ཟེར་མྱོང་དེ་ད་ང་ཤི་རྒྱུ་མི་ད་ཟོར། ཤི་རྒྱུ་མི་ད་ད་ཨ་རི་བོར་ཚེ་ང་མི་ཤི་ཅེ་དེ་ཆོག་གི་རི་བོར་ཚེ་འཕྲིན་འགྲོ་ད་ཨ་ཡིན་རེད་རྫོང་རེད་ང་ལ། ང་མ་ཨ་རི་བོར་ཚེ་དེང་གི་དགའ་དེ་དེང་གི་སྐྱིད་དེ་ད་ང་མི་ཚེ་འདི་ཚོ་ཅེ་དེ་ཁོ་འཇིག་རྟེན་ཚོ་ཅེ་དེ་ཁོ་ཁྱེད་ཚོ་གོ་འཚོ་བ་དེ་ད་དགའ་ཡིན་ཨ་རི་གནས་སྐོར་སེ་ཨ་རི་ལྷ་ས་འགྲོ་ད་ང་མ་དགའ་པོ་སྐྱིད་པོ་རེད། ད་ང་མི་ནང་ཁྱི་མང་པོ་ཁོ་ཚོ་སྤྲང་མོ་དགའ་ད་མི་ཚེ་འདི་ལ་ང་ལྷ་ས་ལ་ད་ཨ་རི་བོར་ཚེ་མི་ད་སིང་ས་མ་རེད་སེ་མི་མགོ་རྒན་གོག་30་འོ་ཁོ་ཚོ་ཚང་མ་ད་ཟོར། ང་དེ་སྔ་བས་ཁྱེད་ལ་མི་སེམས་ལོ་རྗེས་མ་འགྲོ་ཆོག་རེད་ཟེར་ལ། ང་དེ་སྔ་བས་འཇུག་མི་མགོ་ལོ་60 70 80་ལ་བསྡད་ཚར་ལ་དེ་ཐད་ལ་སེམས་པ་དེ་ང་རྗེས་མ་སེམས་མ་རེད་ལེ་སི། དེ་ཡ་བདེན་དུ་དྲན་གི། དེ་ཐད་ཀྱི་ཆེད་དུ་རྒན་གོག་ཐམས་ཅད་ལ་ཁྲང་གོ་མཛེས་ཁྲང་གོ་ཕ་ཅོར་ལུས་པོ་ན་རྒྱུ་ཚ་རྒྱུ་ཕ་ཅོར་རྐང་བ་ཐམས་ཅད་བསྡད་པའི་དུས་ཚོད་ལ་རྒན་གོག་ཁ་རེ་མ་ཚ་ཁ་རེ་མ་ཕོག་ཅེས་མེད། འོ་དེ་ནས་ཡིན་ན་ང་ཚོ་གི་ང་མ་ང་རང་ན་སེམས་དགའ་ད་ཅི་ད་ཡིན་ན་ང་ཚོ་ཤི་ལེ་རེད་དེ། ང་ཚོ་བུ་རྒྱུད་ཐམས་ཅད་ཀྱི་ཕ་མ་གཉིས་རྒན་གོག་ལྷ་ས་འཕྲད་ཚོད་ཨའོ་གསལ་པོ་ཉག་རེད་ཚོ་ང་ཆུང་ཁ་ཚོ་ཉོ་རྒན་གོག་ཉག་ལ་ད་གནས་སྐོར་འགྲོ་ཚོད་དེ་ད་ང་མ་སྐད་པ་ལས་སོང་རོ། ང་མ་འོང་རོ། འགྲོ་དགོས་འགྲོ་རྒྱུ་མེད། འདུག་དགོས་འདུག་རྒྱུ་མེད། ལོང་ཚོ་ལངས་རྒྱུ་མེད། རེད་ལས་དེ་དྲན་འགྲོ་དེ་ངོ་མ་ང་ཚོ་ང་ཚོ་དེ་དྲན་དྲན་ཡོད། དེ་རེད་མ་གཏོགས་ང་རང་ཡིན་ན་སྤྱིར་བཏང་ཡིན་ན་ང་རང་གི་ཕ་མ་ཚོ་ཅི་དེ་སྤྱིར་བཏང་ང་ད་རུང་སྐད་ཆ་དེ་བཤད་རྒྱུ་དེ་ཆི་རེད། ཕ་མ་ཚོ་ཅི་དེ་ཆི་རེད། ཕ་མ་ཚོ་ཅི་དེ་ང་གི་ལས་དོན་རེ་སྒྲུབ་ཚར་སྒོར་མོ་རེ་གསོག་ཚར་ཡས་རེད་དེ་ཕ་མ་ཁ་རུ་འཁྱམས་ནས་སྨད་ཡོད་དགོངས་འདུག་རུ་ཁྲིད་ནས་ངོ་མ་དགོངས་འདུག་ས་མི་འདུག་ ང་རང་ནི་ད་ར་ད་ང་ཚོ་སྤྱི་བཏང་ང་ཁ་སོ་ནང་ལངས་དགོས་རེད། ད་རྒྱུག་རྩིས་ལས་ཀ་དེ་ལ་ཆ་མ་གི་ལས་དགོས་རེད་ལས། ད་ས་རྒྱ་ཧོ་ལ་ཡིན་ན་འདྲ། ང་རང་གི་སྤྱི་བཏང་ད་ཁ་ཤས་ལ་ཁྱེད་ཚོ་གི་ཨ་འདྲ་མ། ཁ་ཤས་ལ་上班་ཟེར་ན་འདྲ། ད་རྒྱ་གི་ཟེར་ན་上班ཟེར་རོ། དེ་འདྲ་ཟེར་ན་འདྲ། ད་ང་དགོང་མོ་རེ་སོ་ཚ་དེ་འགྲོ་དགོས། ང་ཨ་རི་ཁོ་ལས་དོན་རེ་ཕ་ཚ་འགྲོ་ཚ་དེ། ང་ཁ་ཤས་ཁ་ཤས་འཇིག་ཚ་དེ་འགྲོ་དགོས། ང་དགོང་མོ་རེ་ཁྲི་གཅིག་སོ་ཚ་འགྲོ་དགོས། ཁྲི་གཉིས་སོ་ཚ་འགྲོ་དགོས། ཁྲི་གསུམ་སོ་ཚ་དེ་འགྲོ་དགོས་ཟེར་ནས་ཕ་གི་མ་གི་དེ་གང་ཚ་སོང་ད་ཤེས་ས་མི་ད། ང་འདྲ་ན་ང་གི་དུས་ཚོད་དུ་ཆེ་རེད། ང་གི་དུས་ཚོད་དུ་ཚོ་ཡོད་ལུགས་སུ་དགོས་མ་རེད། དེ་གི་ཆོག་རེད། ཕ་མ་ཁྲིད་ཀྱི་རེད་ཚོ་སྤོབས་ཚོ་རྩ་ཁ་བསྟན་ཡོང་ས་མི་ད། དེ་ཚོ་ཆེ་རེད། ང་ཚོ་གི་སྤྱི་བཏང་ང་ཚོ་གི་ང་རང་ཡིན་ན་བུ་རྒྱལ་ཡིན་ལེ་གི་མི་ཤེས་ཡིན། ང་ལ་ཕ་མ་ཡིན་ལེ་བུ་ཤེས་ཡིན། ད་ང་ལ་བུ་རྒྱལ་ཡོད། བུ་རྒྱལ་ཡིན་ལེ་ང་གི་བུ་རྒྱལ་ཡིན་ལེ་ཚེ་ལ་ང་གསུང་དེ་ལེ་ཁ་ལ་ཕ་མ་གསུང་དུ་ཁྲིད། ང་ང་མ་མི་ཚེ་འདི་གི་ཚེ་ལ་ང་ལ་དེ་དགའ་སི་ལ་ཆིན་ཁྱེད་ཚོ་གོ་དེ་དགའ་སི་ལ་བདེ་སྐྱིད་ཟེར་སོང་ནི་དེ་ས་སི་ལ་ཆིན་མི་ད་ཁྲིད་རོགས། དེ་གི་ཆོག་ཏུ་ང་རང་ཕ་མ་གསུང་དུ་ཚེ་དྲིན་ལན་ཡག་པོ་ཞིག་འཇལ། ཁོ་ཚོ་ཆི་དགའ་ཆེ་ཆེ་སི་རེད་ལེ། དེ་ཟེར་གྱི་དེ་ངས་གལ་ཆེ་པོ་རེད་ད་དྲིན། དེ་ང་གི་ཕ་མ་ལ་ད་ང་གི་བུ་ཁྱེར། ང་གི་ཕ་མ་ལ་ཁྱེར་ཟེར་ན་ང་རང་གི་བུ་རྒྱུད་ཀ་རྗེས་མ་དེ་འདྲ་ཟེར་ཡོད་རེད་ཟེར། ད་དེ་འདྲ་རེད་ད། རེད་འདུག་བ། དེ་ཡིན་དང་ཡིན། ད་སྤྱི་བཏང་དང་ཡིན་ཁ་ན་ཁོ་ཆི་རེད་ཟེར་ན་ཁོ། བུ་རྒྱུད་རང་རང་གི་ཁོ་སོ་སོ་གི་བཟོ་དགོས་ས་ད་ན་ཕ་མ་ལ་ཆུ་རུད་བཟོས་ན་སོ་སོ་གི་བུ་རྒྱུད་ཡང་དེ་འདྲ་བཟོ་འདྲ་ལ་དེ་རྒྱ་ཆ་ཆ་རེད། ལ་རེད། རེད་རེད་རེད། ད་ཁོང་གི་གསུང་བཤད་ཡག་པོ་གནང་སོང་ཨ། ཐལ་མོ་ཅིག་གནང་དང་། ཨོ་ལེ། ཡ་ཡ། ད་ནི་དེ་ཐམས་ཅད་བཏང་རེ་སྒབ་རྒྱག་ཡོད་ཡོད་མི་ཤེས་ཏེ། འོན་ཀྱང་ངས་ངོ་མ་དེ་རེད་ད། སྒབ་རྒྱག་མི་འདུག་དངོས་གནས་ངས་ལྟ་ ཉིན་མཚན་ཉིན་མཚན་རུ་རུ་ང་ཚོ་གི་ཕ་རྒན་མ་རྒན་དེ་མི་སོང་དེ་ཤི་ད་རྫོ་ལ་ཉིན་མོར་ཐོག་ནས་ད་ཁྱོད་ངའི་མི་གི་དེ་ཐེ་པ་ཆེ་དོ་རང་ཚེ་རེད་ད། རེད་ལེ། ལ་རེད། དེ་ག་ངས་དེ་ཕ་མ་ཚོ་མཚན་ཡིན་མ། ངོ་མ་རེད། ལ་རེད། ད་ལྟ་ནི་དེ་ཙམ་ཡང་མེད་ཁོ་རེད། ངོ་མ་རེད། ཡང་གི་ཁོ་སོང་ནས་ད་བུ་རྒྱུད་ལས་ཐམས་ཅད་རྒན་གོ་ཨོ་རེ་སི་ལོ་ཨོ་རེ་སི་རེད་ཚ་དེ། ང་རང་གི་བུ་རྒྱུད་དེ་ཆུང་ནས་ད་ཉེ་པ་ཤ་ཤ་གིལ་ཏོག་ཙེ་སོ་ཙེ་སོ་ཙེ་སོ་སོ་ཚ་དེ་ཚོ་དྲི་ལན་རྒྱག་རྒྱུ་མི་གི་དྲི་ལན་རྡོ་ཅོག་ཙེ་མགོ་རྡོ་རེ་ཤ་འདྲ་མ་སོ་བླ་མ་དཀོན་མཆོག་འོང་རོ་དེ། ངོ་མ་ང་ཚོ་གི་ང་གི་ད་ཧ་ལོ་ཆུང་བ་ལང་ཡང་གི་སུ་ང་ཚོ་ལོ་ཆུང་བ་ཐམས་ཅད་སློབ་གྲྭ་འགྲོ་མ་ཡིན་ན་འདྲ། ལས་དོན་འགྲོ་མ་ཡིན་ན་འདྲ། ཕ་མ་གི་སྐད་འཕྲིན་ནས་ཀོང་ཀོང་གི་ཕ་མ་གི་ཆེད་སྦྱོང་དང་ཕ་རོ་ས་ཀྱི་ཨ་ཕ་གི་ཆེད་སྦྱོང་དང་ཨ་མ་གི་ཆེད་སྦྱོང་དང་དེ་ནས་མ་བསམ་བློ་གི་མ་ཤོང་དང་ན་འཇིག་རྟེན་འདི་གི་ཐོག་ལ་ང་གི་ཕ་མ་གི་ང་ལ་བརྩེ་བ་ཟེར་ལེ་འདྲ་མི་གང་གི་ཁྱོད་རོ་ཁྱོད་རྗེས་ལ་རོགས་པ་འཆང་སོང་ཕིན་དུ་མོ་རྫོང་ན་ཁྱོད་ཕ་མ་ད་མི་ཁ་རིམ་ཚན་མ་མ་ད་དེ་རེད། དེ་དངོས་གནས་རེད། ཡ་ཡ་ཡ། ད་ངས་ད་དུང་ཁོང་དྲི་བ་འདྲི་གི་འདུག་ཡ་དངོས་གནས། ཨོ་ཡ། དྲི་བ་ཅི་རེད་འདུག་ཟེར་ནས་ཡ་ཁོང་གཉིས་བལྟས་ད་ཐད་གཏོང་སྒོ་རྒྱག་འགྲོ་ས་དོ། གཟབ་གཟབ་ཅིག་ཡ། འདི་ག་རེ་རེད་ད། ད་སྔོན་ཡང་དགེ་ལས་ལས་ཀ་མང་པོ་ལས་མྱོང་ཡོད་རེད་པ། རེད། ད་རོ་ཙེ་ནི་སྤྱི་བཏང་ནི་ངས་ཡུལ་ཆེ་ཚེ་ཚོ་ལ་མེད་2017ལོ་ནས་ད་གཉིས་བར་ལ་སྒོར་མོ་ཁྲི་700ཁ་བྲལ་རེ་རྒྱབ་རྒྱ་ལ་ང་གི་སྤྱི་བཏང་རྩིས་སྤྲོད་གཏོང་རྒྱུ་ས་ལ་ལྷ་རྒྱབ་རྒྱ་ལ། སུར་རྒྱབ་ཀྱི་ལན་དུ་རྫོགས་ཀྱི་མི་ད་རྒྱབ་དེ་རྒྱབ་ཀྱི་རེད། རྒྱབ་ནི་ང་ལ་རྒྱབ་ཡིག་མང་གི། ཁོ་ལ་ལྷ་ས་ཟེར་དེ་ཉིད་སྒོར་མོ་ཁྲི་རྩ་དགུ་ནས་རེད། ཨོ། ལོ་གཉིས་བསྟན་གྱི་འོ་ང་ལ། དེ་རེད། ད་རེས་སྤྱི་བཏང་རྒན་གོ་ན། ཁོ་གི་འདི་ན་ཕ་མ་མེད་ལ་ཁྱེད་ཚོ་བུ་རྒྱུད་མེད་ལ་ཐམས་ཅད་འཕྲད་དྲན། དེ་ནས་ཡང་སྒོས་སུ་ཨ་རེ་ང་ཚོ་ཐེངས་དང་པོ་རེད་ལེ། ཐེངས་གཉིས་པ་གསུམ་པ་ང་ཚོ་ཨ་རེ་སི་ཁྲོན་ངོས་ནས་ཡིན་ན་འདྲ། ཀན་སུའུ་ཀན་ནན་ཡིན་ན་འདྲ། མཚོ་སྔོན་ངོས་ནས་ཨ་མདོ་མདོ་དབུས་ཁམས་གསུམ་ནས་ཁྱེད་ད་ཚོ་གཅིག་ཚོ་གཉིས་ཚོ་གསུམ་ཚོ་བཞི་ཟིན་ཁྲིད་ཆ་འདྲ་ཡིན། རེད་རེད། ང་ཚོ་གི་རྒྱ་གི་ཟེར་ན། 粉丝圆梦计划ཟེར་ག་ལེ་རེད། དེ་ནི་མ་གི་ཞི་མོ་བསམ་དོན་འགྲུབ་པའི་ཆ་གི་ཟེར་ཁྲི་ཉིས་བརྒྱ་གི་ངོ་མ་ལས་དེ་ཚོ་ལས་དེ་ཚོ་ལ་ཨ་རྡོ་རྒྱབ་དེ་ས་དྲག་འགོ་རྒྱུ་རེད། འགྲོ་འགོ་རྒྱུ་ལེ་རེད། ཨེ་མ་རེད། ཤེས་མ་ཡག་ལེ་རེད། ཤེས་ཡག་ལེ་དེ་སྒྲུབ་ཐུབ་ལེ་རེད། ངོ་མ་འཛམ་བུ་གླིང་ངོ་མ་ཐེངས་ནི་སྲིད་གོ། རེད། དེ་སྒོར་མོ་ཁྲི་ཉིས་བརྒྱ་དེ་ང་གི་སྐྱེས་སྐར་གི་ད་རེ་འོ་ཙེ་ཨ་རི་འོ་ཙེ་ང་གི་སྐྱེས་སྐར་དེ་ད་ཅི་གང་ཅི་ད་སྐྱེས་སྐར་བཟོ་དགོས་ན་ད་ལོ་རེ་རེ་རེ་ཙེ་དེ་འོང་དུ་རེད། དེ་ང་ངང་རེ་ནི་ཨ་རི་འོ་ཙེ་ད་ཁོ་ཁྱེད་ཚོ་ཤི་སོང་ཟ་མོ་ལ་ཧ་ནི་ཚོ་ཐུང་དེ་ཨ་མ་རེད་ཁོ། ང་ག་ང་ལ་ངི་ནི་དྲ་ནི་ཨ་རི་འོ་ཙེ་ཤི་མི་ད་དྲི་རྩ་བས་ནི་ང་ལ་བུ་གཉིས་དེ་ང་བུ་གཉིས་དེ་དེ་གི་ཚོ་ཁོ་གི་ལས་དེ་ལས་རེད་རྫོང་རུ་ང་ལ། མ་བུ་གཉིས་ཁྱོད་ལས་དེ་ཚོ་ག་ནི་ལས་དགོས་མི་ཤ། ལས་དྲི་ནི་ཁོ་གི་བུ་གཉིས་ག་ལས་འགྲོ་འདུག་རེད་ལེ་ཡ། དེ་རེད་དེ། ང་འདི་ནི་ཆེ་རེད། སྐྱེ་བ་སྔ་མ་གི་ཚོགས་བསགས་སྒྲིབ་སྦྱང་གི་ལས་རེད་ད་དྲན་རོགས། དེ་མེད་ན་མི་ཚེ་འདི་གི་ཚེ་ལ་ང་གི་ལས་ཀ་བཟང་པོ་ཞིག་ལས་ག་དེ་དེ་གི་ཆེ་ཨེ་ན་དྲི་དེ་དྲན་རོགས། ང་ངོ་མ་དེ་དྲན་རོགས། ང་བུ་མི་ཤེས་ང་འོ། ཁྱོད་ཚོ་གོ། ཚེ་ལ་ཡིད་ཆེས་བློ་ཁེལ་ལེ་ཁོ། ཚེ་ཕྱི་མ་སོང་དང་ལ་ཁོ་ཡིད་ཆེས་ལེ། ལས་རྒྱུ་འབྲས་ལ་བློ་ཁེལ་ལེ་རེད་ལེ། ཡིད་ཆེས་ལེ་དེ་ན་མ་མི་ཤེས་ཡིན་ཡང་ཁོ། ང་གི་དྲན་འདི་ཁོ་ང་ཚེ་བ་སྐྱེ་བ་སྔ་མ་གི་ཚོགས་བསགས་སྒྲིབ་སྦྱང་རེད་ཨེ་ཅིག་དེ་མིན་ནི་མི་ཚེ་འདི་གི་རིང་ལ་ཁོ་ང་གི་ལས་ཀ་བཟང་པོ་ཞིག་ལས་གི་དེ་དེ་ཡོང་ཨེ་དྲན་རོགས། ཨ་རི་བོར་ཚེ་མ་ཤི་ན་ང་སྤྲང་མོ་ལྕགས་གི་ཆུ་ལས་གི་མི་ད་དེ་དེ་འདྲ་ཡིན་ན་ང་གི་སྤྱི་བཏང་དགེ་སེང་ལེན་འདོད་རེད། ང་མ་ཁོ་དེ་ཡོང་གོང་གི་ཤ་ལས་མི་ད་ར་དྲན་མ་ཁ་རམ་སྣེ་ཤོ་མི་ད་ང་མ་ཚོ་ལས། ཨོ། དེ་མེད་ན་ང་ཁོ་ད་སྐྱེ་བ་སྔ་མ་ཁྱེད་རང་ཁོ་ཡག་པོ་རེད་ཟེར་གི་ལ་ད་ཨེ་ཆེ་གི་ད་སྐྱེ་བ་སྔ་མ་ཚོ་གི་དེ་མི་ཚོ་དེ་བསོད་ནམས་རེད་རེད་ལས་དེ་སྐྱེ་བ་སྔ་མ་གི་ཚོགས་བསགས་སྒྲིབ་སྦྱང་དེ་མི་ཚེ་འདི་ལ་ཡོང་འདུག་དེ་ང་གི་བསོད་ནམས་དེ་ཡོང་འདུག་ཟེར་ལས་ཀ་བཟང་པོ་ཞིག་ལས་དེ་ཨ་ཁབ་སོ་མཛད་སོང་ནི་འདྲ་དེ་སྲིད་མ་ཐབས་ན་བསོད་ནམས་རྡོ་རྗེ་དེ་མི་ཚེ་ཉར་འགྲོ་གི་ཡོད་རེད་ཟེར། འོ་དེ་ཉམས་སོང་ནས་ད་ཁྱོད་ལས་ཀ་ཆི་ལས་དེ་ན་སྐར་མ་ཉོ་ཚར་རེ་ལངས་ཀྱི་ཡོད་མ་རེད་ལེ། ཉོ་བ་ནི་ལས་ཀ་ལས་དགོས་རེད་མིན་པ། འོ་དེ་འདྲ་དྲིན་དང་དངོས་གནས་དྲང་གནས་དེ་འདྲ་རེད་ཀྱི། ད་ང་དགེ་སེང་གིས་ད་རུང་ཞིག་སྒྲུབ་རྒྱུ་ནི་ང་ཇེ་ཡག་ནས་ཇེ་ཡག་ཇེ་ཡག་ནས་ཇེ་ཡག་ཁྱོད་ཚོ་གི་འོང་འགྲོ་རེ་དྲིན་དེ་འདྲ་གི་ཁྱོད་ཚོ་གི་བདག་གཞན་གཉིས་ཕན་གྱི་ལས་ཀ་ཞིག་ལས་རྒྱུ་ནི་ཡག་པོ་ད་དྲིན་རོགས། རེད་རེད་རེད། དེ་དངོས་གནས་རེད། ཨ་ནི་ད་ག་རེ་ཟེར་དགོས་རེད། ཅིག་དྲ་རྩེ་སྟངས་སྐོར་ནས་ད་ང་དཀའ་ངལ་ཆེ་ཤོས་འདྲ་ཅི་སོང་སོང་། དཀའ་ངལ་ཆེ་ཤོས། འོ་ལེ། དཀའ་ངལ་ལ་སིར་སི་ཆེ་འདྲ་ན་ཐོག་སོང་། དཀའ་ངལ་ལ་ད་ང་ཚོ་ད་ང་ཚོ་ཕི་ཁིན་རེད་དེ་རྒྱ་འགྲོ་འདུག་ག་རེད། ད་མི་ཚོ་ཁ་སི་ནང་ལ་འགོ་རེད་རེད་ལེ། མི་ཚོ་རེ་གི་ཡ་བི་ད་ཛོ་ལེ་དུ་བ་བི་ད་ཛོ་ལེ་རེད། ངས་མི་ཆེ་ད་གི་ང་ཚོ་རྒྱ་གི་ཟེར་ན་དུས་ཤེས་ཛོ། འོ་དུས་ཤེས་ཛོ་བོད་སྐད་ཆེན་ཛོ་དོ། རྩ་དོན། རྩ་དོན་ཟེར་སོང་ནི་དེ་ནི་མ་མེ་ལེ་བཟོ་མ་མྱོང་། ང་ངོ་མ་ཁ་ངོ་དེ་ས་ཞོག་མྱོང་ཞོག་མྱོང་། འོན་ཀྱང་ང་གི་རྩ་དོན་དེ་རྒྱ་གི་ཟེར་ན་དུས་ཤེས་དེ་ང་ཁྲུ་ཕན་སྲིད་མ་མྱོང་། མི་རེ་ལ་སྐྱེས་པ་ཕོ་དེ་དུས་ཤེས་རེ་མི་ནི་མི་ཚོ་ཚ་ལ་རེ་དྲན་ནི་རེད། རྒྱ་གི་ཟེར་ན་ཡི་གེ་རེ་མི་ཡོང་དུས་ཤེས་ཀྱི་བན་ལ་རེད་ལེ། འོ་དེ་ཟེར་ན་ང་ལ་རྩ་དོན་ཞིག་དེ་ཡེ་ལི་ཟིན་དང་ན། འོ་ང་ཚོ་གི་སྒང་ཁ་ངོ་དེ་ས་ཞོག་དང་ན་ལས་ཀ་ཞིག་ལས་ཀྱི་ན་ལས་ཀ་ཞིག་ཁྱེད་ཚོ་གི་ད་དབུས་ཐོག་ནི་རེད་ལེ་ཡ། འོ་དེ་ཞོག་ལེ་འདུག་དུས་དེ་ཅི་ད་ནི་ང་ཚོ་ནི་ན་ད་ངས་དཀའ་ངལ་ཡག་པོ་མྱོང་། ཐ་ད་ང་ཕོ་བ་ནད་རེད་ཟེར། ང་ཚོ་ད་ཕི་གི་རྒྱ་ནོ་ངས་དགུང་རེ་ལ་ཁོ། ཨ་ནི་སྔར་ཆད་རེ་མ་དགུང་རེ་ཁོ་20་30་སུ་བར་མཐོང་རྒྱུ་རེད་ང་ཚེ། ངོ་མ་རེད། དེ་ཁ་ཤས་ནང་ལ་འགོ་རེ་ང་2017་ལོ་18་ལོ་སུ་དགའ། དེ་ནས་སི་པན་ལོ་སྐར་མ་ཚོ་རེ་དེ་ཁོ་30་སུ་དགུང་རེ་སུ་ཟ་ཡོད་ལ། སི་ལན་ལ་སྨན་ཁང་ན་བཅུག་ནས་ད་སྨན་ཁང་ན་ཁོག་པ་རྩེ་སྤྲད་ན་ག་ནི་ཤེས་དེ་མི་རེ་སྐོར་སུ་སྔོ་རོ་བར་འདྲི་རེ་རང་ཚེ་ཆེར་ཤོང་འགྲོ་མི་ཤེས། སྨན་ཁང་ན་ཁོག་པ་རྒྱ་དབུས་ཅིང་རེ་རེ་ཚོང་ད་ཚོང་རོ་ན་ཡ་མམ་སལ་དེ་ཁ་ཤས་ནང་ལ་ཧམ་ད། དེ་ཆ་ད་སྒོར་མོ་ཟེར་ཚེ་རེ་ལོ་ཚོད་ལ་ཆ་ད་པ་སྨན་ཁང་ན་རྒྱབ་དགོས་སམ་རེ་རེད་དེ། རེད་རེད། དེ་ནས་སྤྱིར་བཏང་ནས་དེ་ང་ག་ཙམ་འབད་བརྩོན་ཟེར་ང་ཤོག་རེ་རྒྱབ་ཀྱི་མ་རེད། དེ་ག་ལེ་བ་ད་ཁ་རུ་ཁུ་ཐུར་ཟེར་དེ་ན་ད་ང་ལེགས་པོ་རེད་མི་ད། འོ་ང་བསམ་བློ་མ་བཏང་ན་ཕ་མ་རེ་སྡུག་རེ་ཁུ་འདྲ་དུ་ཁྲིད། དེ་ནས་མི་མཐུན་དུ་ཇེ་འབྱོར་ཇེ་འབྱོར་ཇེ་འབྱོར་ཟེར་ད་ར་རེ་ན་ང་ཚོ་གི་ཅ་ལག་འདྲ་ཚོང་རྒྱག་དེ་ད་ལ་ད་ཚོང་དེ་ན་ཚོང་འདྲ་རྒྱག་ད་ང་ལ་ཚོང་ཡག་པོ་ཞིག་རེད་སོང་ན་དེ་དེ་མི་ལ་ང་གི་ཕན་ཐོགས་སྤྱིར་བཏང་ང་ཁ་རུ་རྫོང་དུ་ལ་མེད་དེ་ང་གི་སྒོར་མོ་སོ་ལི་གི་ཆེད་དུ་འོ་ང་ཆམ་ཕ་མ་དེ་མ་གཏོགས་མ་འཆར་ཁྱོད་དེ་ལ་རོགས་ཡག་པོ་རེ་རྒྱག་གྱིན་ཡག་པོ་སུ་ད་ཁྲིད་དེ་རྫོགས་རྗེས་རྩ་བ་ཚོད་ནས་ང་ཚེ་ང་རང་རེ་ན་སྒོར་མོ་མེད་མྱོང་། ང་རང་ཁྱིམ་ཚང་རེ་ན་སྡུག་པོ་ཞིག་ཡོང་མྱོང་། དེ་གི་ཆེད་དུ་མི་སྡུག་ལས་རེ་ཡོང་དུས་ཁྱོད་རོ་འུ། སྨན་ཁང་ནང་ལ་ཉལ་དུས་ཁྱོད་རོ་འུ། སྒོར་མོ་ལྟ་དཔྱད་མེད་དུས་ཁྱོད་རོ་འུ། འགྲོ་སྐྱེད་མེད་དུས་ཁྱོད་རོ་འུ། མི་རེ་ལ་སྒོར་མོ་གཡུག་ཙམ་ནང་ལ་ཁ་གནམ་ས་སུ་ལྡང་དང་པུས་མོ་ས་ལ་བཙུགས་དུས་ཁྱོད་རོ་འུ། ཧ་གོ་རེ་ལེ། འོ་དེ་གི་ཆེད་དུ་དེ་སུ་མི་རེ་རེད་ད། དེ་ནི་ད་ལོ་ནས་དྲ་ཐོག་ནས་ཚོང་དྲ་མོ་རྒྱག་གི་ལས་རེད་མ་དེ་ད་དྲ་ཞབས་ནས་ལས་ཀ་ནང་ལས་ཨ་རེ་ཁྲིན་ཏུའུ་ཨ་རེ་ཨ་རོ་ཡ་རེ། ཁྱོད་ཚོ་ཁྲིན་ཏུའུ་ལ་ཁོམ་པ་ཡོད་ན་རྒྱག་ཤོག་དེ་ང་གི་རེད། དེ་ནི་ད་ར་ཚོང་རེ་ཅུང་ཧུ་མི་ད། དེ་ཨ་ར་འདྲ་ལས་ལན་ཚོང་རེ་ཅུང་ཧུ་མི་ད། ད་ནི་དྲ་ཐོག་ནས་སྤྱིར་བཏང་ཅུང་མ་ནས་དྲིན་ད་མུ་མཐུད་དུ་ག་ལེ་ཚེ་ཤོག་རེ་རྒྱག་གི་ན། ད་ཤོག་རེ་རྒྱག་ཡོད་ཀྱི་ན་ད་དེ་ནི་མ་འགྲོ་ན་ཁྱི་ཀོ་པ་ཁྱི་མ་ད་ལེ་ཡ། རེད་རེད། ཀོ་པ་འོ་ན་ཆི་ཟིག་ཤོག་རྒྱག་གི་འདུག་བ་ད། དངོས་གནས། དེ་རེད། མཛོད་ལེ། དེ་སྐྱེས་པ་ཁོ་ནི་ན་ང་མ་ང་ཁོ་ལ་བཏང་དེ་ང་ཚེ་ང་དྲིན་རོ། ཁོ་དགུང་རེ་ཉིན་རྟག་པ་ཡིན་ད་ཕ་ལྟ་དེ་ད་ཐད་གཏོང་དུ་ཀྱི་ད་རྩ་མོ་རེ་ད་དྲིན་དུ་རེ་ཚེ་ད། ང་མ་གོ་ནི་རེ་རྩ་མོ་མ་རེད། རྩ་མོ་ཡིན་ནི་ཆོས་ད་གི་ལེན་ནོ་རེ་ལེ་ཡ། ཆ་གི་ཐད་གཏོང་ཡ་སྒོར་མོ་ནང་ནང་བར་བཏང་རྫོང་དོ། ཁྱོད་སྒོར་མོ་ཡ་ཡན་ཐད་གཏོང་རྫོང་ནི་མ་རེད་དེ། ཁྱེད་ཀྱིས་སྒོར་མོ་ཅང་ཆུ་གར་ཤོང་ཆེ་ལེ་ཡ་ཀི་ནང་བམ་བཏང་རྫོང་རོ། ནང་བམ་བཏང་ནི་ཁོ་ག་ལས་ཆོག་ལེ་རེད་ལེ་ཡ། དེ་རྐང་འདུག་ལེ་རེད་ལེ། སྒོར་མོ་རྫོང་རྒྱུ་དེ་འགྲོ་དཀའ་པོ་རེད་ལེ། འོ་མོ་རེ་ཁི་འགྲོ་ཚ་དེ་ད་རྩ་མོ་ད་དྲིན་ནི་རེད་མི་ཚོ། འོ་དེ་རེད་དེ་ཁོ་ན་ནི་ན་ཡ་པ་ནི་ན་ང་མ་དགུང་གི་དགུང་ལ་ནི་ཐད་གཏོང་རྩེ་ཚོ་རྩེ་རྒྱོ་འདུག་སྔ་ཚེ་ང་ང་ནང་བ་པི་རི་ཤང་ལི་དངོས་གནས་དྲང་གནས་ད་དེ་ཁོ་ན་ནི་ན་ཡག་པོ་ཡོང་ཤོག་སྐྱིད་པོ་ཡོང་ཤོག་གར་སོང་བཀྲ་ཤིས་གར་བདེ་དོན་འགྲུབ། མགྱོགས་རྫོགས་ཡོད་ལ་མོ་ཆོག་ཤེས་ར་དྲི་ཤོག་ནི་དྲི་ཤོག་ཚེ་རིང་ལོ་བརྒྱ། ཡ་ཡ་ཡ། ཁོང་རྣམ་པ་ཚོ་ལ་རེ་རེ་སུ་དྲི་ཨ་ད་ཅེ་ད། ཆོག་ཤེས་ལ་ཁྱེད་ཞི་མི་ཨ་ཡོད་ཁོང་ཞི་མི་བརྒྱ་ཡ་བརྒྱ་ཚང་མ་ཡིན་ས་ད་ཙ། དེ་ད། མི་དེ་དེ་དོ་ལེ་གོ། ཡ་ཡ་ཁོང་གཅིག་སོང་ད་ཡ། ཡ་ཡ་ཡ་དེ་གཞན་དག་ད། འདི་ནས་ཡང་གཞན་པ་སྐོར་ཅིག་རེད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 ། ད་གཙོ་ཆེ་བ་ད་འདྲ་ན་གཞོན་མང་པོ་འདུག་བ། ད་ལོ་རྒས་པ་ཐམས་ཅད་ཆེ་དེ་འདྲ་དེ་འདྲ་ཅན་འགྲོ་གི་འདུག་བ། དེ་ན་གཞོན་ཚོ་ལ་ད་ག་རེ་ཟེར་དགོས། གཙོ་བོ་སེམས་པ་འདྲ་དེ་འདྲ་གི་སྤྲད་ཡག་གི་ཉམས་མྱོང་འདྲ་སྐད་ཆ་ག་འདྲ་གསུང་ཡོད། ལ་ཉམས་མྱོང་བཤད་དགོས་ཐུག་ང་མཁས་པ་ནི་ཅི་ད་ཅི་སྐྲ་ཆེ་མ་རེད། དེ་ཅང་ང་གི་ལོ་རྒྱུས་བཤད་དགོས་རེད་ར་མ་རེད། སྤྱིར་བཏང་ནི་ང་གི་ལས་ཀ་ཆེ་གི་ལས་ན་སྡུག་རུས་རྒྱག་རྒྱུ་དང་། མུ་མཐུད་དུ་འབད་བརྩོན་ཟེར་རྒྱུ་དང་། སློབ་སྦྱོང་ཟེར་རྒྱུ་དེ་གལ་ཆེ་པོ་རེད་ད་དྲན་རོགས། དེ་སྤྱིར་བཏང་རེད་དེ། ང་ཕི་ཕི་རེ་ལ་དགའ་ཕི་རེ་ལས་དགོས། ཕི་ཕི་རེ་དགའ་ཕི་རེ་ཨ་ཉོ་རྩེད་མོ་རྩེ་རྩེ་རྒྱུ་ཕི་རེ་དགོས། ཨོ་ཐ་མ་དགོས། རླངས་འཁོར་དགོས། ཕི་རེ་དགོས། ཆེ་བ་དགོས་ཆུང་བ་དགོས་ཟེར་སོང་ནི་རེད་མ་སོང་ལི། ཨོ་ང་གི་ཁ་སོ་ག་རེ། ཨོ་ང་གི་རྒྱུན་ལྡན་ལས་ཀ་ག་རེ་ལས་ཤེས་རེད་ལས། བཟོ་བཟོ་ཤེས་ན་ང་བཟོ་ངོ་ལ་ཁོ་ལས་དགོས། ཨོ་ལྷ་འབུལ་ཤེས་ན་ང་ལྷ་ངོ་ལ་འགྲོ་དགོས། རླངས་འཁོར་ལས་ཤེས་ན་རླངས་འཁོར་ལས་ཏོག་དེ་དགའ་སོ་མི་ད་དྲན་ནི་རེད། དེ་དེ་ཁོ་ང་གི་གོང་འཕེལ་ཇེ་ཆེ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 ་གཏོང་རྒྱུ་དེ་ཨ་མ་རེད། དེ་རྒྱག་ཟེར་ན་ཨེ་ཧོ་ཟེར་ན་ང་ཚོ་གི་དགའ་ཚོར་རེད། རང་ཚེ་འུ་བ་དེ་ཡིན་ནི་མིན་ལས་དགོས་ཟེར་ད་ནི་དེ་ཡ་ཆེ་རེད་མི་ད་དྲན་ཡིན་རུང་། དེ་ནི་སྤྱིར་བཏང་ང་རང་ད་ང་ཚོ་རེ་ཡང་འགྲོ་སོང་ཡོད་ཤེས་མ་རེད་ལས། དེ་ཚོ་ཤེས་མ་རེད་ལས། རེད་རེད་རེད། དེ་ནས་ལོ་ཆུང་ཐམས་ཅད་ན་ད་ཤུགས་རྒྱག་རྒྱག་འབད་བརྩོན་ཟེར་རྒྱུ་དེ་དངོས་གནས་དྲང་གནས་ཀྱི་ད་སློབ་གྲྭ་ལ་འགྲོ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 ་སློབ་གྲྭ་སོང་ཚར་དེ་ནས་ཁྱམས་ལ་དགོས། ཁོ་ཁ་པར་ཉག་རྩེ་ཤོད་ཉིན་མི་འདུག་ནི་རེད་ལེ། ང་རང་ན་ང་མོ་སྒོར་མོ་1་དེ་གཉིས་ཡོང་ད་གཉིས་དེ་གསུམ་ཡོང་ད་གསུམ་དེ་བཞི་ཡོང་ད་10་དེ་20་ལ་འབྱོར་ད། ང་མོ་སྒོར་དེ་འདྲ་ཞིག་ལས་རྒྱུ་ནི་ཡག་པོ་འདྲ་ད་དྲན་ཁྱེད་ད་ང་རང་ན་བུ་སྤུན་ཡང་ཆུང་བ་གཉིས་ཡོད་ཁོ་གཉིས་རེ་ན་ངས་ཟླ་རེ་ལ་སྒོར་མོ་1000་མོ་ག་ཚོད་ཁམས་རྒྱན་མ་མྱོང་། ངོ་མ་འདྲ་འདི་ཁོ་རེ་ནི་ཁྱོད་ལོ་རྗེས་མ་ཁོ་གཉིས་ནི་ཕར་མཐར་ཕྱིན་སོང་ན་ངས་གཏོང་ནི་བཅུག་མེད་ཁྱོད་ཟ་རྒྱུ་ནི་ཤེས་མེད་སློབ་ཡོན་ནི་མེད་ལི་ཟེར་གྱི་མེད། ཟླ་རེ་ལ་སྒོར་མོ་1000་རེ་ཁྱོད་ཟ་ཐུབ་ན་དེ་རེད་ཟ་མ་ཐུབ་ན་དེ་རེད་ལྷག་དེ་ན་ཁྱོད་དགའ་སྦྱོང་རེད་མ་ལྷག་ན་ཁྱོད་སྡུག་སྦྱོང་རེད་ངས་ཁྱོད་དེ་བལྟས་ཡིན་ལི་རེད། ཨོ་དེ་ནི་ཁོ་ཚོ་མཐར་ཕྱིན་སོང་ན་ད་ག་ཤེད་ནི་ཁྱོད་ག་ཤེད་ལ་ཁྱོད་ཚོ་གོ་ཁྱེད་རང་ནི་གོ་ཡང་ན་རྒྱའུ་སྤྲད། ག་ཤེད་ལ་རྒྱའུ་ནི་ག་རེ་འཁྲུག་སོང་ན་འཁྲུག་སོང་མ་འཁྲུག་ན་ཁྱོད་ངས་སྒོར་མོ་10,000་དེ་བཟོ་ན་ཁྱོད་10,000་དེ་20,000་ལ་རྒྱག་ཐུབ་མ་ཐུབ་ཁྱོད་ཤེས་ལི་རེད། ཨོ། 20,000་ལ་རྒྱག་ཐུབ་ན་སྐྱིད་པ་ཕོ་ཚ་ཚང་ཁྱོད་ལ་ཨ་རེ་ཐུབ་འོན་ཀྱང་ངས་ཁྱོད་ལ་ཕན་བཏགས་ཀྱི་དེ་ན་བཏང་རེད་དེ་སྒོར་མོ་ཁྱོད་ལ་ཨ་རེ་ཅི་ད་ཁྱོད་ལས་དོན་འབྱོར་སོང་སོང་ནོ་ང་ཆ་དེར་ང་གི་ཆ་གི་རྫས་སུ་འདྲ་དེ་འདྲ་ཡོད། ཆ་གི་ཡག་པོ་ཡོད་རེད་དངོས་གནས། དེ་ཡང་ལས་ཀ་སྤོབས་པ་ཆེན་པོ་ལས་ཀ་རེད་བ་དེ། ད་ཁོ་ཐུ་ར་ཁོ་གཏོང་ན་ཁོ་སྒོ་སི་ལ་ཁ་ཚ་ད་ཐོག་བཙོང་གི་ཐོག་ན་ཁོ་བཙོང་བཙོང་མངགས་དགོས་རེད་ད། ཉམས་མྱོང་ཟིག་དེ་རེད་ལེ། ང་ངོ་མ་ཚོ་ལ། སྤྱིར་བཏང་ཡིན་ན་མི་ཚོ་རེ་ནི་ས་སྐྱིད་ནི། མི་ཚོ་རེ་ས་སྐྱིད་སོང་ཙང་ནི་ཁྱི་ད་ཡ་ལེ་རེད། རླངས་འཁོར་ལེ་རེད་ཆ་ཕ་མ་ཡ་ལེ་རེད་ལེ། རེད། རླངས་འཁོར་ལེ་རེད། ཨོ་ཟ་ཅེ་ལེ་འཐུང་ཅེ་ལེ་སྒོར་མོ་རྫས་ཀྱི་ལེ་རེད་ད། ཁྱི་རྫས་དགོས་ནི་ན་བལྟས་དེ་ལེ་མ་རེད་ད་ཁོ་རང་ཁྱི་རེད་སྐྱེ་བ་སྔ་མ་ཚོགས་བསགས་སྒྲིབ་སྦྱང་ངོ་མ། དེ་རེད་ལེ། ཨ་རེ་ཁྱི་རེད་ད་ཁོ་ཆམ་རྒྱ་ལེ་མོ་ཁྱི་ན་ན་ཚ་ད་ཁོར་ཁྱི་ཡོང་དུ་ཅེ་ལེ་ཟེར་ན་ཁོ་བ་སྐྱེ་བ་སྔ་མ་ཚོགས་བསགས་སྒྲིབ་སྦྱང་གི་ལས་རེད། དེ་ཁོ་ལས་རེད་ད་ཁོ་མི་གོ་བ་མ་ད་ང་ཚོ་རེད་ན་ང་ལ་ཁ་མིན་ན་རྫོགས་དགོས་ས་ཁྱོད་ང་གི་ལས་རེད། དེ་ང་ག་ང་གི་ཤོག་རྒྱག་ང་ག་འབད་བརྩོན་རེད་སྲིད་དེ་འདྲ་ཟེར་གྱི་ན་ཡག་པོ་ད་དྲན། རེད་རེད་རེད་རེད། ཡ་ཡ་ཡ། དེ་ནི་ཁོང་སྐད་ཡག་པོ་ཡོད་རེད་བ། སྐད་ཆུང་། ཁོང་རྣམ་པ་ཚོ་འདི་ནི་མ་ཙེག་ཧུ་ཡོང་ད་འདི་ན་སྐད། སི་ཆུང་རྒྱབ་ཡང་། སི་ཆུང་རྒྱབ་ཡང་། ལ། ཁོང་དེ་སྤྱིར་བཏང་སློབ་གསོ་སྐོར་ནས་དྲང་མོ་བཤད་གི་རེད་བ། སྐད་ཡག་དེ་ཡག་ཟེར་ལེ། དངོས་གནས་སྐད་དེ་ལས་ཅན་ཡག་རེད། དེ་རིང་ཅིག་དགའ་དགའ་སྤྲོ་སྤྲོ་ངང་ནས་གཞས་ཅིག་འཛོམས་ཚང་མ་འཛོམས་འདུག་ཡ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 ་དེ་ཚོ་ཆེ་གི་འདུག་རྒན་རྣམ་པ་ཡ་ཡ་དེ་ཚོ་ཡིན་ནོ་ཡག་པོ་ཡ། དེ་ག་པ་ཅི་ང་ཚོ་གཞས་ཡག་པོ་འདུག་ལེ། དངོས་གནས། ལ་ཁོ་མེད་ན་ང་སི་ཆུང་རྒྱབ་ཡང་ཚོ་ཕ་འབྱོར་འདུག་ནས་ཐུག་གི་ཟེར་ར། རེད་རེད་རེད། ཡ་དེ་ནས་རྒན་པ་ཆེན་ཝང་རྒྱ་ལགས་ཀྱིས། ཡ། ད་ཡང་དེ། གླུ་བ་མ་རེད་ཁྱེད་ངོ་ཚ་རྒྱུ་ཨོ་མེ། རེད་གླུ་བ་ནི་མ་མ་རེད་ལེ། སྐད་ཡོད་རེད་ཁོ། དེ་ང་གི་ངོ་ཧུ་རེད་དེ་ཁྱོད་ལ་ངོ་ཧུ་ངོ་ཧུ་ཡོད་ན་བོད་ཀྱི་གླུ་བ་ཆོག་དེ་ང་དེ་ངོ་ཧུ་ཆེ་དེ་གླུ་བ་རེད། བརྩེ་སྣང་གི་བུ་མོ་མེ་ཏོག་སྒྲོན་དཀར་ལ། མེ་ཏོག་འདྲ་བའི་འཛུམ་མདངས་ཁྱེད་ལ་ཡོད། ཁྱེད་ཀྱི་སྤྱི་གཟུགས་15ཟླ་བ་འདྲ། མཛེས་པའི་བུ་མོ་མེ་ཏོག་སྒྲོན་དཀར་ལ། ཧོ། མེ་ཏོག་སྒྲོན་དཀར་ལ། མཛེས་པའི་བུ་མོ། ངའི་སེམས་དབང་མེད་ཁྱེད་ལ་ཤོར། ཡ། ངོ་ཧེ་ཆེ་ཆེ་འདྲ་གི་རེད་ད། མ་རེད་གི་རྩ་དེ་རེད། སི་ཆུང་རྒྱ་ཡ་དེ་མ་རེད་རེད་མ་རེད། དེ་ཐུང་ཚེ་ལ་ངས་དེ་མཐོང་རྒྱ་དེ། ད་ནང་གཙོ་བོ་དེ་དེ་དེ་ལ་ཅི། ཁོང་རྣམ་པ་ཚོ་ཡང་བསྐྱར་ཟེར་ཡོང་ད་ད་དེ་ཕར། ལ་ཨ་ལ་ཨ་ལ་ལ། དེ་ད་ཁོ། ད་དུང་སྐད་ཅིག་ཟེར་འགྲོ་རྒྱུ་ཆེ་མེད། ལ་ཨ་ལ་ཐ་ལ་ལ་མོ་ལེ། ལ་ཐ་ལ་ལ་མོ་ཐ་ལ་ལེ། བུ་ང་འདྲ་ང་ངོ་མ་ཤེས་ན། བུ་ང་ནི་སི་ཆུང་འཇམ་དབྱངས་ཡིན། བུ་ང་ནི་སི་ཆུང་འཇམ་དབྱངས་ཡིན། ད་རེད་ད། ད་འགའ་ལེན་གྱིན་གླུ་བ་རེད་འགྲོ་ད། ཡ་ཡ། ད་གཡས་པ་འཁོར་ཁམས་དུང་ཅན་རེད། ཡ། ད་ཚེ་ཉི་མ་ཅི་ཙམ་འདང་ཀྱང་། ཁ་རུ་བསྡད་མཉམ་དུ་འདུག་ཡ། ཡ་གཡས་པ་ཁམས་དུང་ཅན་ཡ། ཁ་རུ་བསྡད་མཉམ་དུ་འདུག་ཁོང་ཀྱང་མཉམ་དུ་འདུག་ངས་ཁ་སང་མང་པོ་བཏང་ཚར་བ་གིན་ཁོང་ དེ་ག་མ་རེད་ར་ངས། དངོས་གནས་བཏང་ཡིན། དེ་མ་རེད་ཡ་ད། ཁོང་རྣམ་པ་ཚོ་རེད་དེ་ཡ་ད་དེ་རིང་ཁོང་དེ་འདྲ་སོང་འདུག་ཅིག་མཐོང་གི་ར། ཁོང་རྣམ་པ་ཚོ་འོ་སྒྲ་རྒྱག་གི་ཨ་ཅེ། ཡ། འོ་སྒྲ་ཁྱོད་སྐད་གསར་སུ་རྒྱག་ཡ། ལོ་ཁ་སེམས་ཀྱི་མེ་ཏོག་ཆུང་འདྲིས་སོ་ལ་ཡེ་ནས་ཆུང་འདྲིས་ག་འགྲོ་ས་ལ། ཁོང་མཐོང་ནས། འདུག་ཅིག་ད་དེ་སྙིང་སྟོབས་ཀྱི་གཙོ་ཆེ་ལ་འཛིན་ནས་ས་དང་། སྙིང་སྟོབས་ཚོ་གལ་ཆེན་པོ་རེད། ཡ་ད་རྒན་ཡང་ཤེས་མ་འོང་། ད་ཡག་པོ་ རྒན་ཡིན་དེ་ད་ རྒན་ཡང་ན་ཨང་ཁོ་ཚང་ཡོང་ནས་མ། རྒན་འདུག་མི་དེ་འདུག་ཅིག་ན་འདུག་ཤེས་མ། མདུང་ཤེས་རེད་ཁོང་ཡིན་བརྒྱ་ཆ་100་ཐམ་པ། ཡ། ད་ཅིག་མདུང་གི་རེད་ད་མདུང་ཅིག་དཀའ་མོ་མ་རེད་ད་ཨ། སྤྲུལ་མོ་རེད། ཁོང་ སྤྲུལ་མོ་རེད་ཁྱུང་ཤེས་ར་ཆོག་གི། མ་ཟད་ ཡ་གཡས་པ་ལ་ལ་ཚོ་ཐ་མ་རེད་ཡ་ཡ་ཡ། ངས་དེ་མདུང་མི་ཤོག་ཁོང་ཁ་ཉོན་གིན་ཡོད་མ་རེད། ངས་ནི། ལ་དེ་མི་སྐད་ཟེར་ངས་མདུང་ངས་མདུང་ཡ་ཁི་མདུང་ལ། ཨ་ཙོང་ལ་ཡང་ཁ་མ་ངས་ ཨོ་ཡ་ཨོ་ཡ། རེད་རེད་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། སོ་སོ་སོ། ཕོ་ལ་སོ། ད་ཁྱི་རོ་དེ། མ་རོ། དེ་ནང་ཆེན་རེད་མེ། སྤྲེལ་མོ་རེད་ཁོ། སྤྲེལ་མོ་རེད་ཨ་རོ་ཡ་རེད། ཨོ་དེ་རེད། ཨ་རོ་ཡ། ཨ་རོ་ཚོ། ཨ་རོ་ཚོ་སྣང་བ་སྤྲོ་སྤྲོ་གྱིས། ང་ཚོ་ནི་ལང་ཚོ་ལྡན་པའི་མེ་ཏོག་ཡིན། ཨ་རོ་ཚོ་སེམས་པ་དགའ་དགའ་གྱིས། ང་ཚོ་ནི་མི་རབས་གསར་བའི་རྒྱུན་འཛིན་ཡིན། རང་ཁ་རང་གིས་གསོ་དགོས། རང་ཉིད་རང་གིས་བརྒྱན་དགོས། མི་ལུས་རིན་ཆེན་ཐོབ་པ་དགའ། ལོ་ཆུང་སྣང་བ་སྐྱིད་པོ་རེད། རང་ཁ་རང་གིས་གསོ་དགོས། རང་ཉིད་རང་གིས་བརྒྱན་དགོས། མི་ལུས་རིན་ཆེན་ཐོབ་པ་དགའ། ལོ་ཆུང་སྣང་བ་སྐྱིད་པོ་རེད། ཨ་རེད་ད་དེ་རེད་དེ་རེད། ད་ངོ་མ་སྤྱི་བཏང་འདྲ་རྫོགས་ཀྱི་ངས་ཨ་ཙོང་དེ་ཙུ་གི་དེ་ནང་ཆེན་དེ་དྲག་མི་འདང་རེད་ངས། དངོས་གནས་ཡ་ལ་འདང་ཡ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 ། ཁེ་ཧྥ་ངོ་མ་ར། ཨོ་རེད། ཨོ་ཡ་ཨོ་ཡ་ལ་རེད་ད་ངོ་མ་རེད་ད། གཞས་བཏང་ནས། དེ་གཞས་བཏང་ནས་ཐེ་ཧྥ་མན་དེ། རེད་རེད་རེད་ལ་རེད། ཨ་མེ། བརྒྱ་ཆ་100་རེད། འོ་ཧྲི་ཡིན་མིན་ནང་ཆེན་ན་རྫོགས་ལེ། ངོ་ལེ། དཔེ་ཀུ་ལི་རེད། དཔེ་ཀུ་ལི་རེད་དེ། ཨོ་དེ་རེད། ཡ་ཚང་མ་གི་ལ་ཟུང་ཐལ་མོ་རྒྱབ་རེད་ཡ། ཡ་ཐལ་མོ། ང་མ་ཐལ་མོ་སྐྲ་ཐོག་གི། ཡེ་ཤུ་ཀ་ནོ་གི་རམ། ཨོ་དེ་སི། ཨོ་དེ་སི་དེ་སི། ཨོ་ལེ་དེ་སི། ས་ཆ་ནི་དགའ་བའི་ཤ་གྲོང་ཁྲ་སྐྱིད་པའི་གླུ་དབྱངས་ལེན། ཀི་ཧི་ཧི། ཕོ་ལ་སོ། སོ་སོ་སོ། ལ་རྒྱ་ལོ། དེ་རིང་སོ། ཚེ་ལ་སོ། 我是一名 ནང་ཆེན་人། 我是一名 ནང་ཆེན་人། 来自澜沧江畔。我是一名 ནང་ཆེན་人，来自红色大地。我是一名ནང་ཆེན་人，我是一名ནང་ཆེན་人。扬起马蹄奔腾的响鞭，奔进青稞美酒的钢炼。我要说唱囊谦故事，乘着雪岭高原，向着草原江河，蓝天战队风采耶，给嘿嘿泼拉索呀。 ཨོ་ཡ། ཨོ་ད་སྐད་དཔེ་རེད་ད། ཁོང་གཞས་ཚང་མ་ཁོང་འདོན་འདི་ཅི་ཟེར་དགོས་ད། དེ་གཅིག་པ་རེད་ངེད་གཉིས། ངེད་གཉིས་གཅིག་པ་རེད། དེ་ཉག་ལ་ངས་བསྟན་ཡ་རེད། རེད་རེད་རེད། ཁྱད་པར་མེད་ཁོང་ད། རེད་རེད་རེད། ཁྱད་པར་ཡོད་མ་རེད། མ་རེད་མ་རེད་མ་རེད། ཨོ་ཡོད་མི་འདུག་ཟེར་ཁོང་རྣམ་པ་ཚོ། ཡ་དེ་ནས་འདི་ག་རེ་ཟེར་དགོས་རེད། ད་ད་ལྟ་ད་ལས་ཀ་མང་པོ་ལས་ཀ་འདུག་ཨ། དེ་ནས་ད་གཙོ་ཆེ་བ་དམིགས་ཡུལ་འདྲ་ཅི་ཡོད་ད་མ་འོངས་པ། ཀྱི་ཁ་སོ། ཨོ་ལེ་སོང་། དམིགས་ཡུལ་སྤྱིར་བཏང་ཁ་སོ་འུ་ཟེ་ཁོ་ཤེས་ཡ་ལེ་དེ་འགྲོ་དགོས་ད། ཨོ་ལེ། དེ་སྤྱིར་བཏང་ནི་ད་ནི་འགྲོ་ཤེས་ལས་ཤེས་འགྲོ་ཤེས་ལས་ཤེས་ཆུ་རུ་ད་ཤེས་རེ་ཁོ། ང་ཚོ་གི་བཟོ་ཟེ་ལ་རྩིག་པ་བཟོ་ཤེས་བཟོ་ཤེས་བཟོ་ཤེས་ཞབས་འདི་ཆུ་ཕ་གཅིག་གི་ད་མཚོ་གཅིག་གི་ད་ལྟ་ཞུ་ལྟ་ཞུ་རེ་མིན་པ་ལོག་རྒྱ་པ་བཟོ་ལྟ་འདུག་གོ་ན་དེ་འགྲུབ་ས་མི་ད། རེད་རེད་རེད། དེ་རེད་བ། ཡ་དེ་ནི་རྒན་ཁོང་གི་ཅིག་གསུངས་དང་ཁོང་གི། ད་སྤྱིར་བཏང་འདྲ་ཡིན་ན་ང་ཚོ་གི་གཞོན་སྐྱེས་མང་པོ་ཅིག་གི་ད་ལྟ་ལས་གཞི་གསར་སྤེལ་ཡང་ན་ཚོང་ལས་ཀྱི་ལས་ཀ་སྒྲུབ་འདུག་མཁན་མང་པོ་ཅིག་ཡོད་རེད། དེ་ནས་ལ་ལ་ཁ་ཐིག་ར་བཀོད་ཤོག་རེད། ལ་ལ་ཁ་འཛུགས་དགོས་ཟེར་ད་ན་ང་ཚོ་གི་ཁོ་ཚོང་ལས་ཀྱི་ལས་ཀ་འདྲ་མི་འདྲ་རྒྱག་ཤོག་རེད། དེ་ལ་ལ་འདྲ་ཡིན་ན་ཡང་ང་ཚོ་གི་སི་རྒྱ་ཧོ་གི་ཁྲོམ་ར་ལ་འགྲོ། དེ་འདྲ་གི་ཁོ་པའི་བཟོ་གྲྭ་ནང་འགྲོ། དེ་ནས་ང་ཚོ་གི་སྒེར་སོ་སོ་གི་ཡང་དཔེ་སྟོན་ཆ་བཞག་ན་ཚོང་བདག་དེ་འདྲ་གཉེར་འདུག་ནི་ཁོ་རྒྱ་ཤེས་ན་ཐེ་ཕ། འོ་དེ་འདྲ་ཅིག་བཟོས་རྒྱ་ལས་གི་ཁོ་ཐོན་རྫས་མང་པོ་ཅིག་ཡོང་གི་རེད། སྤྱིར་བཏང་ཤེས་བྱ་ན་དེ་གི་ཁོ་ཚོང་ལས་རྒྱ་ལས་གི་འཕེལ་རིམ་གི་ཁྲོད་ནས་ཁོ་ངེས་པར་དུ་བརྒྱུད་ཡོང་གི་དེ་འདྲ་གི་གོ་རིམ་ཅིག་རེད། དེ་འདྲ་ཡིན་དུས་ད་ངས་མི་མང་པོ་ཅིག་ལྷག་པར་བྱས་ནས་གཞོན་སྐྱེས་གི་ཁོ་ཚོང་ལས་པ་མང་པོ་ཅིག་ལ་ང་རེ་བ་ཅིག་བྱེད་རྒྱུ་ཆི་རེད་ཟེར་ན། ང་ཚོ་མདོ་དབུས་མཐོ་སྒང་ལ་ཡོད་བསྡད་འཇོག་གི་ཐོན་ཁུངས། འོ་ཡ། དཔེ་སྟོན་ཆ་ན་ཁོ་སོ་སོ་ལ་འོ་ལི་གི་ཞིང་ལས་ཡིན་ན་འདྲ། འབྲོག་ལས་ཡིན་ན་འདྲ། ང་ཚོ་གི་ནོར་ནག་གི་རྒྱུད་ནས་ཁོ་རྩིད་པ་ཡིན་ན་འདྲ། དེ་མ་ཚད་དེ་ཚོ་གི་སི་ད་ན་ཁོ་མང་པོ་ཅིག་བཟོ་ཡ་ཡོད་རེད། དེ་འདྲ་ཡིན་དུས་ཁོ་སོ་སོ་གི་ཐོན་ཁུངས་དེ་བེད་སྤྱོད་འདུག་ན་དེ་གི་སྟེང་ནས་ཁོ་ཐོན་རྫས་གསར་པ་དང་། ཡང་ན་སོ་སོ་གི་རིག་གནས་ཡོད་བསྡད་འཇོག་གི་དེ་གི་སྟེང་ནས་ཚོ་གི་སི་ད་རི་སྟོད་རྒྱ་ཤེས་ན་文创་ཚོ་ར་ལ་རི་སྟོད་གི་ཐོན་རྫས་དེ་འདྲ་ལས་རྒྱུ། དེ་མ་ཚད་དེ་ཚོ་གི་སི་ད་ན་ཡིན་གཅིག་མིན་གཉིས་ཚོང་ལས་ཀྱི་ལས་ཀ་ག་འདྲ་ཅིག་ལས་ན་ཁོ་སྒེར་སོ་སོ་གི་ང་ཚོ་གི་ཕ་ཡུལ་དང་འབྲེལ་བ་དམ་པོ་ཆགས་ཐུབ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ད་བསམ། གཅིག་ནས་སྒེར་སོ་སོ་གི་ཚོང་ལས་ཡར་རྒྱས་ཡོང་ལེ་རེད། གཉིས་སུ་འཛུགས་དགོས་ས་ད་ན་ཡང་ཕ་ཡུལ་གི་མི་མང་དང་ཚོ་ལ་ཡང་ཕན་ཐོགས་གི་ཡོད་རེད། དེ་གི་རྒྱུ་མཚན་གི་ཡིན་གཅིག་མིན་གཉིས་དེ་འདྲ་གི་སྟེང་ནས་ཁོ་ཅིག་རེ་བ་ཞུ་གི་ཡོད་བཟོ་རྒྱུ་དེ་ཡིན། དེ་ནས་ཨང་དང་པོ་ཡིན་ན་ཁོ་ཚོང་ལས་ཀྱི་ལས་ཀ་ག་འདྲ་ཅིག་ལས་ན་ཐོག་དང་པོ་ཆི་རེད། རང་ཁ་རང་གསོ་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། གཉིས་པ་ཆི་རེད། ད་སོ་སོ་གི་ཁོ་དྲིན་ཆེན་ཕ་མ་ཡིན་ན་རེད། བཟའ་ཚེ་རོགས་ཡིན་ན་རེད། རྐང་བུ་རྒྱུད་ཡིན་ན་རེད། གཉེན་ཉེ་འབྲེལ་ཡིན་ན་རེད། དེ་ཚོ་ལ་ཁོ་ཕན་བཏགས་ཨ་ཐུབ་བཏགས་རྒྱུ། དེ་ནས་ད་གཟོད་ཁོ་ཡུལ་སྡེ་བ་ཕ་ཡུལ་ལུང་པ་ལ་ཕན་བཏགས་ཨ་བ་བཏགས་རྒྱུ། དེ་ནས་ད་གཟོད་ད་མི་རིགས་ཀྱི་སྐད་ཆ་བཤད་ན་ཁོ་འདྲ་ཆགས་གི་རེད། དེ་ནས་ད་གཟོད་རྒྱལ་ཁབ་ཀྱི་སྐད་ཆ་བཤད་ན་འདྲ་ཆགས་གི་རེད། ཨེ་རེད། དེ་འདྲ་ཡིན་དུས་ཚོ་གི་ཚོ་ལྟར་ན་ཡིན་ན་ཡང་ཀུན་སློང་དེ་ཡིན་གཅིག་མིན་ཀུན་སློང་གཙང་མ་གི་སྟེང་ནས་གཙང་མ་གཙང་རྐྱང་གི་སྟེང་ནས་ལས་ཀ་སྒྲུབ་དགོས་རེད། དེ་ངོ་ཁ་རི་གི་རང་ཁ་རང་གསོ་རེད། རི་ཁ་དེ་ན་ཁོ་མི་དཔེ་སྟོན་ཆ་ནས་ང་ཚོ་མདོ་དབུས་ཁམས་གསུམ་ན་གཞོན་སྐྱེས་ཁོ་ཕུལ་དུ་སོང་བ་ཅི་ཚར་ན་གཞོན་སྐྱེས་རེ་རེ་གི་མི་ཁྲི་རེ་རེ་གསོ་ཐུབ་རེ་གི་དེ་འདྲ་ནུས་པ་འཇོན་ན། ད་ངས་བསམ་ན་ཁོ་བོད་ཀྱི་སྐད་ཡིག་དེ་གི་ཡུན་དུ་གནས་ཐུབ་རྒྱུ་རེད། དེ་མ་ཟད་གི་བསམ་བློ་སློབ་གསོ་དེ་ཚོ་ཡང་ཡུན་དུ་གནས་ཐུབ་རྒྱུ་རེད། དེ་གི་རྒྱུ་མཚན་གི་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་ཡོད། སྔོན་མ་འདྲ་ཡིན་ན་ང་ཚོ་གི་དགེ་ལུགས་ཚང་གི་བསྟན་པ་དེ་ད་རེས་གི་དགོང་ལྟར་ན་ཁོ་ཚོང་དཔོན་ནོར་བཟང་གི་ཡང་བསྟན་པའི་སྦྱིན་བདག་བཟོས་ནས་ད་གཟོད་ཁོ་དེ་གི་བསྟན་པ་དེ་ཡུན་དུ་དར། དེ་མ་ཚད་རེ་བཟོ་དགོས་ཟེར་ན་ད་གཟོད་འཕེལ་རྒྱས་སོང་ནི་རེད། དེ་འདྲ་གི་རྒྱུ་མཚན་གི་དཔལ་འབྱོར་དང་སློབ་གསོ་རིག་གནས་དང་ཚོ་ཁོ་ད་ཆི་རེད་ཟེར་ན་རྐང་བ་ལག་པ་ད་ཁོ་དེ་རྩལ་མེད་རྩལ་ཆེ་སོང་ན་ཁོ་དེ་བ་ལས་མ་རེད་ད། དབང་སྐྱོན་གྱི་འགྱུར་འགྲོ་ལས་དེ་གི་རྒྱུ་མཚན་གི་ཁོ་ཅི་བསྟན་ཅི་སྒྲོག་བས་ཀྱི་ལྷག་པར་ཅན་དུ་མི་ཁ་ཤས་ཡིན་ན་ཁོ་ཁོས་རྒྱ་ཡིག་ཡག་པོ་ཤེས་ཤེས་ད་རྒྱ་སྐད་ཅུང་ཅུང་ཤེས་ཤེས་ད་ཁོ་ཁོས་རྒྱ་ཡིག་རྒྱ་སྐད་ཤེས་ན་ཁོ་ད་ཁོ་བོད་མི་རིགས་གི་ཁོ་ཞབས་འདྲེན་རེད་ད་ཟེར། ད་དེ་འདྲ་གི་སྐད་ཆ་བཤད་ཉན་མ་རེད། ཐོག་དང་པོ་ཁོས་རྒྱ་ཡིག་རྒྱ་སྐད་ཤེས་ལུགས་ཀྱི་རྨོངས་ཀྱི་དེ་གི་སྟེང་དེ་ན་ཁོ་བོད་ཡིག་བོད་སྐད་ཤེས་ཤེས་ཨ་ད། བོད་ཡིག་བོད་སྐད་ཤེས་ཤེས་ན། ཨོ་རྒྱ་ཡིག་རྒྱ་སྐད་ཤེས་ན་དེ་ཡོན་ཏན་རེད། ལྷག་པར་ཅན་ནི་ང་ཚོ་གི་སྤྱི་ཚོགས་འདིའི་ནང་ལོགས་ལ་ཁོ་རྒྱ་ཡིག་རྒྱ་སྐད་རེ་ཁོ་མ་ཤེས་ན་ང་ཚོ་གི་འཚོ་བ་དེ་ག་ཚད་ས་ཚད་ག་ཚད་ལྷུང་ས་རེད། དེ་སོ་སོ་གི་ཁོ་ཚང་མ་ཤེས་འགྲོ་རྒྱུ་རེད། ཡིན་ན་དེ་སློབ་རྫོགས་དགོས་ས་མ་རེད། འཚོ་བ་གི་ཨ་འདུས་ཁོ་གནོན་ཤུགས་སྤྲད་ནས་ཁོ་རང་བཞིན་གི་ལམ་འགྲོ་གི་རྒྱུ་མཚན་རེད། ཡིན་ན་ཡང་། སོ་སོ་གི་སྐད་དང་ཡི་གེ་མ་སྦྱོང་ན། ད་དེ་ཚོ་གི་ང་ཚོ་གི་ཤ་དང་རུས་པ་ཟོག་དེ་རིགས་ཀྱི་དེ་འདྲ་གི་རྒྱུ་མཚན་རེད་ཡ། དེ་ཁོ་རྩ་བ་སྤོང་ན་ཡ་ག་འཛིན་ད་ཡང་ཡག་པོ་ཡོད་མ་རེད། འཛམ་བུ་གླིང་གི་སྟེང་ནས་ཡང་ན་ཁོ་མི་རིགས་ག་འདྲ་གི་སྟེང་ནས་ཁོ་སོང་དེ་ན་སོ་སོ་གི་ཨོ་ཁྱོད་མི་རིགས་ག་འདྲ་ཅིག་རེད། ང་བོད་རིགས་རེད་ཟེར། བོད་རིགས་ཡིན་ན་བོད་རིགས་ཀྱི་ཁོ་རིག་གནས་ག་འདྲ་ཅིག་ཡོད་རེད་ཟེར་མི་གཞན་པ་སྐད་ཆ་དྲིས་ན་དེ་ཕ་གསལ་བཤད་བཟོ་ཐུབ་དགོས་རེད། ད་སོ་སོ་གི་རིག་གནས་ཀྱི་རྨང་གཞི་ཡག་པོ་ཅིག་ཡོད། དེ་གི་སྟེང་ན་ཁོ་རྒྱ་ཡིག་ཤེས། དེ་གི་སྟེང་ན་དབྱིན་ཡིག་ཤེས། དེ་གི་སྟེང་ན་སྐད་རིགས་མང་པོ་ཅིག་ཤེས་ན་ད་ད་གཟོད་ཨོ་སོ་སོ་གི་ཁོ་རིག་གནས་དེ་ཁོ་ད་དར་སྤེལ་གཏོང་ཐུབ་ཀྱི་རེད། དེ་གི་རྒྱུ་མཚན་གི་དེ་འདྲ་གི་ཁོ་བསམ་བློ་འཛིན་དགོས་ཡ་དང་དེ་འདྲ་གི་བསམ་བློ་ལྟ་བ་དེ་ཁོ་ཡོང་པོ་མ་ཁོ་ཁོག་རྒྱ་ཆེན་པོ་མ། ལྷག་པར་ཅན་ནི་ངེད་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཁོ་མི་གཅིག་གི་ཆེད་ལས་རྫོང་དུ་ཁྱེར་ད་མི་མང་པོ་ཅིག་གི་ངའི་ལས་ཀ་སྒྲུབ་ཤོག་ལས་ཀ་སྒྲུབ་འདི་ཚོ་དགོས་ས་དང་གཉེན་ཉེ་འབྲེལ་གི་ཆེད་ལས་རྫོང་ཁྱེར་ད་ཡང་ན་མི་གཅིག་གི་ཁོ་སྨན་བས་རྒྱང་ས་རེད་བསམ་བསམ་དེ་འདྲ་གི་མི་མང་པོ་ཅིག་བཀྲ་ཤིས་ཡོད་རེད། དེའི་ཕྱིར་རེད་གོ། འབད་བརྩོན་བཟུང་ན་མི་གཞན་པ་ལ་ཚགས་སྟོན་གྱི་མ་རེད། རང་སོ་སོ་ཆེད་དུ་རེད། དེ་བསམ་གཏོང་གི། རྒྱ་སྐད་བཤད་ན། 你的努力不是说做给别人看的，是做给自己看的。 ཨོ་ང་སྒེར་སོ་སོ་ལ་གོ། ཨོ་ངས་འཇོན་ཨེ་ཐེ། ང་མི་ཚེ་གི་སྙིང་པོ་ལོན་ཨེ་ཐེ། དོན་རྡོག་རྡོག་རྫོགས་དགོས་ས་ངས་སྒྲུབ་དགོས་ཀྱི་དེ་སྒྲུབ་བ་ཨ་ཐེ། ཨོ་དེ་འདྲ་གི་བསམ་གཏོང་དགོས་དེ་ཧ་ཅང་གལ་ཆེན་པོ་རེད། ལྷག་པར་ཅན་དུ་ངེད་ཚོ་གི་ཁོ་རིག་གནས་སྦྱོང་འདོད་མཁན་མང་པོ་ཅིག་ལ་ཁོ་རིག་པའི་གནས་དེ་ལ་ཁོ་བསམ་བློ་སླེབས་རྒྱ་དང་ཚོ་འོ་རེད། དེ་ཆི་རེད། ད་ལྟ་ནི་ང་རིག་གནས་པ་ཡིན། ང་མཁས་པ་ཡིན་ཚོ་ག་ཤེད་ཁོ་ཁང་བ་རེ་ཡང་ནང་ལ་འདུག་སོང་ནས་འདྲ། ཁོ་སྤྱི་ཚོགས་དེར་འགྲོ་མི་ཐུབ་གནད་ཀ་སྐྲག་པོ་རེད། ང་རིག་གནས་འོ་ལེ་རེད། ང་རིག་གནས་འོ་ཚ་དུས་མི་ཁོ་ཕུ་ན་ཐི་ར་བཀོད་དགོས། ང་བཀོད་དངོས་སེ་མ་ང་རིག་གནས་ཀྱི་པ་གི་ཐོབ་ཐང་འོ་རེད་ཚོ་དེ་འདྲ་མང་པོ་ཅིག་ཡོད་རེད། དེ་འདྲ་གི་ལྟ་བ་མ་འཛིན། སོ་སོ་ལ་ཁོ་རིག་གནས་འོ་ལི་དེ་བེད་སྤྱོད་དགོས་རེད། འཛམ་བུ་གླིང་གི་མི་རིགས་མང་པོ་ལྷག་པར་ཅན་ནས་ཁྱོད་འཛམ་གླིང་ཁོ་ཁག་སོ་སོ་གི་ཁོ་ངེད་ཚོ་གི་རིག་གནས་པ་དང་ཚོ་སོ་སོ་གི་དཔེ་ཆ་བྲིས་ནས་སོ་སོ་གི་རྩོམ་ཤོག་རེད། ད་ལྟ་འདྲེན་མཁན་ངེད་ཚོ་བོད་ཁུལ་ལ་ཁོ་འབྲོག་སྐྱ་བོ་ཟེར་བ་རེད། སོ་སོ་གི་དཔེ་ཆ་བྲིས་སོ་སོ་གི་ཁོ་རྩོམ། བོད་སྐད་ཡིག་གི་སྟེང་ནས་ཁོ་གི་ཟ་མ་རག་ཤོག་རེད། མང་པོ་ཅིག་གི་ཁོ་རག་ཤི་མི་འདྲ་ཚོ་སྐད་ཆ་བཤད་ཤོག་རེད་དེ། ཟ་མ་རག་ཐོབ་མི་ཐོབ་དེ་སོ་སོ་གི་ལས་ཀ་འཇོན་མི་འཇོན་རེད། ཨ་རེད། རེད་རེད། དེ་གི་རྒྱུ་མཚན་གི་བཟོ་དགོས་ས་ལྟར་ན་དུས་དང་རྣམ་པ་ཀུན་ཏུ་བཟོ་དགོས་ས་ལྟར་ན་ཁྱེད་རྣམ་པ་ཚང་མ་གི་བཟོ་དགོས་ས་ལྟར་ན་སྤོབས་པ་དེ་མ་ཞུམ། དུས་དང་རྣམ་པ་ཀུན་ཏུ་བཟོ་དགོས་ས་ལྟར་ན་ནི་ཁོ་ང་ཚོ་གི་ཧྲི་སྤོབས་དགོས་ལེ། ང་ཚོའི་མི་རབས་འདི་གི་ཧྲི་སྤོབས་མ་ཐོན་དེ་ནི་ད་ང་ཚོ་ཚར་རེད་ད། རེད་རེད་རེད། ལགས་སོ་ལགས་སོ། ཡ་ཐལ་མོ་ཅིག་གནང་རོགས་གྱིས། དེ་ནས་རྒན་ཁོང་ལ་མཇུག་མཐར་ཅི་གསུང་ཡང་ཡིན། ང་ལ་ད་ཆི་བཟོ་རྒྱུ་མེད། དེ་ནས་ད་རུང་ཙེ་བཟོ་རྒྱུ་ཆི་ང་ཚོ་གི་ནི་ཁྲི་འདུ་ལ་རྗེས་འདེད་བཏང་ན་ད་ཧྲ་འདོག་འདུག་མི་ཐམས་ཅད། ལོ་ཆུང་ཐམས་ཅད་དེ་ག་ནི་ང་ཚོ་གི་སློབ་ཆེན་མཐར་སོན་སོང་ནས་ཐམས་ཅད་ཨ་ནི་རང་རང་གི་ལས་དོན་རག་མི་ད་ལས་ཀ་ལས་བསམ་ནས་ཡོང་ན་ང་ཚོ་ཨ་རི་ཁྲི་འདུ་ཨ་རོ་ཡ་ལ་རྒྱོག་ཤོག་ད་ངས་ཁྱོད་ལ་ལས་དོན་སྒྲུབ་བྱེད། དངོས་གནས། དངོས་གནས། ཨོ་ཡ། དེ་ནས། དེ་གི་མ་དགོས་ན་ང་ལ་དགོས། དངོས་གནས། ང་མ་དགོས། ཨོ་ཡ། ད་དགོས་སོང་ཨ། དེ་ནས་མཇུག་མཐར་ད་དེ་ཙམ་བྱེད་དགོས་མ་ནས་མཇུག་སོང་ཡོད། ད་དེ་ཙམ་བྱེད། དེ་ཙམ་བྱེད། རེད། རང་རྒྱ་གི་ངལ་རྩོལ་ཨ་ཙེ། ཁྲི་འདུ་དེ་ཤུང་དེ་བྱེད་མེད། 如果大学生毕业也好，或者家里有困难，在成都没人给你搞给工作的话，我在成都阿罗亚给你工作。 ཨོ་ང་ཚོ་ཁྲི་འདུ་ལ་སེམས་ཚ་དེ་འདི་ལ་ལས་དོན་དགོས་ལེ་ཡོད། ཨོ་ཁ་མི་ཟིན་ན་མ་ལ་དེ་འདྲ་རེད། ད་ནི་ཁྲི་འདུ་ཨ་རོ་ཡ་རྒྱོག་ཤོག་ད་ངས་ཁྱོད་ལ་ཞལ་བཞེས་བ་དེ་འདྲ་མ་ཡིན་ན་འདྲ། ཁྱོད་ཀྱི་ལས་ཀ་ཆི་ཐུང་ད་ན་ངས་ཁྱོད་ལ་དེ་འདྲ་མ་ཆི་བཟོ་དགོས་ལས་ཀ་ལས་རྒྱུ་གོ་སྐབས་ངས་སྟེར། རེད་རེད་རེད། ཨོ་ཡ་ཡ། དེ་ནས་དེ་འདྲ་བའི་ཨེ་རེད། ཨ་དེ་ཡ། ཨོ་ཡ། ཨོ་ཡ། ངོ་ཁ་པར་ཚོ་སྟེར་ཡོད་ཀྱི་བཀྲ་ཤིས། ཁ་པར་ད་སྟེར་སྟེར། ཁ་པར་ཚོ།